guys, welcome back. ཨ་ནི་ཚང་མ་བདེའོ། Oh my god. ང་མི་འདི་བདུན་ཕྲག་གཉིས་གསུམ་ད་ཕལ་ཆེར་བདུན་ཕྲག་གསུམ་བཞི་འགྲོ་ཞིག་ད་བས་ལ་གཅིག་མ་ལ་ཡོ། སི་སང་འགྲོ་ཆེ་ན་གི་ནེ་གེ་ཊི་བི་ཊི་ནས་ཐག་རིང་པོ་མི་གད་སྙིགས་འགྲོ་ད་དེ་ཚོ་ནས་ཅི་སྐྱིད་པོ་བྱུང་སོང་ཡ། མི་གད་སྙིགས་དེ་འདྲ་ཡ་ངས་ང་ལ་བི་ཌི་ཡོ་བཟོས་ད་ཡིན་ནས་གལ་མི་འདུག་ཡ། ང་སྤུན་ཟླ་བིན་དཱ་ཟེར་ཡ། Don't care what anyone freaking says ཧ་སོ་and does. ང་ཚོ་ཁྱ་སུ་ཡོད་མ་རེད་ཧ་སོ། ངས་ག་ས་ཅིག་ལ་ངས་སྒེར་འོ་འདི་སུ་ལ་སྒེར་རེད། ངས་ག་ཅིག་མིན་གཅིག་མ་ཞུ་མ་རེད། འོ་འདི་སུ་རེད། ཨའི་ཊི་བེཊ་ཀུ་ཡ་ཧ་སོ། ཁོ་ངའི་བེ་སི་ཊི་ཕི་རེན་ཌི་རེད་ཧ་སོ། ཁོ་ལ་ངས་ལས་སྒེར་རེད་ཆོབ་ཙིག་རེད་ད་ར་འགྲོ་དེ་ཧ་སོ། ཁོ་ཡ་ལ་སི་ཊི་བི་ཌི་ཡོ་ནང་ཧ་ལ་སི་ག་ལ་ཨོ་ང་ཚོའི་པུ་རུ་སི་ཏོ་ལ་ང་ཚོའི་པུ་རུ་ལ་ཆོབ་དེ་ཡ་བ་ཡ་བ་འགྲོ་དེ་རེད། གཅིག་པ་གཅིག་འགྲོ་དེ་རེད་ད། འོ་ཙི་ས་ཨའི་ཊི་བེཊ་ཀུ་ཡ་ད་དེ་ན་བིག་ཤའུཊ་ཨའུཊ་ཧ་སོ། དུས་འགྲོ་དེ་རེད་ད་ཕ་ཚོ་ཡ་ཆོབ་ག་ལ། ད་གཞན་པ་ག་ཞིག་སི་རི་ཡ་སི་ཚ་ཏོག་འགྲོ་ཆེ་ལ་ང་གཅིག་ང་ཞུ་ང་རིག་ཏོག་ཏོག་འགྲོ་ཆེ་ལ། I don't give a shit ཧ་སོ། ཁྱོད་མི་འདི་གད་སྙིགས་ལག་པ་འཇུས་ན་ཁྱོད་རང་ལག་པ་དྲི་མ་རེད་རོགས་ཡ། སོ་གད་སྙིགས་ནང་འོ་འཇུས་སེམས་པ་དེ་དེ་ཉམས་མྱོང་ལས་ད་ད་ང་དེང་སང་གད་སྙིགས་ནང་ལག་པ་འཇུས་ཡོད་མེད། ཁྱོད་ང་ལ་དགའ་ན་རེད་སྡུག་ན་རེད། ང་ཊིམ་ཚེ་ལ་རང་རེད་ཧ་སོ། ཨེན་ཊི་སྐྱེ་དམན་གསུམ་བཞི་རེད་ད་ང་ངའི་ཊིམ་ཁ་རོག་གི་ཨེན་ཊི་སྐྱེ་དམན་གསུམ་བཞི་འདི་ངས་ནམ་ཡང་ཁྱི་མ་རེད་ད། ཁྱོད་ང་ག་ཚོད་འགྲེལ་བཤད་རྒྱག་ན་རེད་ད། ཁྱོད་ང་ལ་ག་ཚོད་ལབ་ན་རེད་ད། སྐྱེ་དམན་གསུམ་བཞི་ཡོད་ན་སྐྱེ་དམན་གསུམ་བཞི་ཡོད་རེད་ད། ཚར་རེད་ད་ག་རང་རེད། དོན་འདི་རང་རེད་བ། འདི་ལ་ལན་རྒྱབ་མ་དགོས་པ་བྱེད། འདི་གད་སྙིགས་ནང་ལག་པ་འདི་འཇུ་མ་དགོས་པ་བྱེད། ཨ་དེང་སང་མར་ཀེཊ་ནང་ག་རེ་འགྲོ་བསྡད་ཤག Oh my god ཡ་ང་ལྟ་བསྡད་པ་ཡ་ཇོ་རིན་པོ་ག་རེ་ག་རེ་འགྲོ་བསྡད་ཤག་ད། བདུན་ཕྲག་གཉིས་གསུམ་ཆུ་རྡ་རམ་ས་ཆུ་རྒྱས་བསྡད་པ་ཡ་ཆུ་གྲང་མོ་གྲང་མོ། མ་ཞིག་ཐོན་ར་ཡ་གཅིག་ཡ་མ་ཞིག་ཐོན་ཆུ་གྲང་མོ་ཞིག་མ་ཞིག་ཐོན་ར་ཡ་གཅིག་སླེབས་འདུག་ཡ་ནིའུ་སི་གཅིག་སླེབས་འདུག Oh my god ཡ་ག་རེ་ག་རེ་འགྲོ་བསྡད་ཤག་ད། ཡུ་ཊུབ་པར་གཅིག་གཉིས་གསུམ་མར་ད་ལྔ་དྲུག་ཟེར་འགྲོ་བར་ཕ་ཟེར་འདི་འོ་སྤྲད་བསྡད་ཤག་ད། ད་ཁྱོད་ཚོ་ཡ་འདི་འདྲ་ཡ། ཆི་ན་ཁྱེད་ཁྱོད་ཚོ་ཆི་ཁྱོད་ཚོ་ཁྱོད་རང་ཁར་ཆི་ལེགས་སུ་བདེ་བར་ད་ཧ་སོ། ང་འདི་ཁྱོད་རང་ཚོ་གཅིག་གི་ལས་ཀྱི་ར་གཅིག་གི་clarification of my last video ལས་ར་གཅིག་གི་ཁ་ལས་ར་my side of story ལས་ར་པེ་ཊརན་འདི་ར་རྒྱ་ཊའི་ཊལ་འདི་ར་རྒྱ་ད། Oh my god man, angry reply རོ་མི་ད་angry reply to her འགྲོ་ད་ཡ། Oh my, enough is enough འགྲོ་མི་ད། Oh my god man, མར་ཀེཊ་ནང་ཡོད་འགྲོ་བསྡད་ཤག་ཡ། ཡིན་ནས་ད་རིང་ང་ཚོ་བི་ཌི་ཡོ་རི་ཨེག་ཤན་འདི། དེ་ཚོ་ཆ་ཚང་ནས་མ་དྲན་ད། ད་ང་ཁ་ས་ར་ཀུན་ཏུ་བྱས་ཡིན་པ་ཨ་མ་སི་སང་བྱས་སོང་ད། དེ་ཚོ་ལ་མ་བ་བྱས་ངས་ཀོ་མུ་ནི་ཊི་པོ་སི་ཊི་ནང་བླུགས་ཡོད་ར། ཁྱོད་ཚོ་གིས་དེ་show some love ཧ་སོ། ངའི་ཆེ་ནལ་ལ་རྒྱུ་ཀོ་མུ་ནི་ཊི་པོ་སི་ཊི་ནང་ལ་མི་དེ་ངའི་པར་ཚ་བོ་ཞིག་བླུགས་ཁྱོད་ཚོ་ལྟ་ད་ར། ཨ་ནི་ཡ་ཁྱོད་རང་བསམ་ཚུལ་འོ་ན་བྲིས་ད་མ་རེད། ད་རིང་མི་དེ་གད་སྙིགས་བཅས་ལག་པ་འཆང་ཡ་མེད། དམིགས་བསལ་གྱི་སྐྱེ་དམན་གསུམ་བཞི་ཡོད་མཁན་ད་ཁྱོད་ལག་པ་འཆང་ཡ་མེད་ད་ཧ་སོ། ཁྱོད་ཚོ་མི་དེ་ད་གིན་ལོ་ངའི་བི་ཌི་ཡོ་རི་ཨེག་ཤན་གལ་སྲིད་ཁྱོད་ཚོ་གི་ལྟ་མཁན་ཡིན་ན་མགོ་ཚོས། དྲན་པ་གསོ་ཡོད་ཀྱི་འདུག་བསྟན་འཛིན་དབང་རྒྱལ་ལ་ནི་སྔོན་མ་ཇོག་ཡག་པོ་ཨོ་སི་ལངས་ད། དུས་དུས་ཡ་དུས་དུས་དངོས་གནས་ཇོག་ཡག་པོ་ལངས་ད། ང་སྲིད་སྐྱོང་ལ་ཡིན། སྤྱི་འཐུས་ལ་ཡིན། ཚང་མ་ལ་ཡིན་ད་ཟེར། དུས་དུས་ཇོག་ཡག་པོ་ལངས་ད། ཁོ་ཇོག་གསར་པ་ཞིག་སླེབས། ཁ་སང་ན་ཉེ་ཆར་ཇོག་གསར་པ་ཞིག་སླེབས་འདུག་ར། ཇོག་འདུག་མི་འདུག་ལྟ་ཡ་དེ་ང་ཚོའི་ལས་འགན་ར། ཨ་ནི་ང་ཚོ་མཉམ་དུ་ལྟ་ཡ་རེད། ཇོག་འདུག་ན་འདུག་མི་འདུག་ན་མི་འདུག་ཨ་ནི་ཡག་པོ་འདུག་ན་ཡག་པོ་འདུག་ཧ་སོ། ང་ནི་ཇོག་ཡ་ནོན་ཝེ་ཇོག་ཡིན་ན་ཡང་ཧ་མ་སོ་ལྟ་ཡི་དེ་ཆོག་ར། But anyways guys, ཁྱོད་ཚོ་བི་ཌི་ཡོ་ནང་འགྲོ་ཡིན་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་ཤོག་གསར་པ་ཡིན་ན་སབ་སི་ཀ་རའིབ། ཨ་ནི་བསམ་ཚུལ་གང་ཟག་ཀོ་མེན་ཊི་ནང་བྲིས་རོགས་གྱིས། Okay, so we are back, see your boy is back. དུས་ཚོད་འདི་པར་དུས་ཚོད་རྒྱུན་རིང་པོ་ཆགས་ས་འདི་དཀྱིལ་མ་ག་རེ་ག་རེ་བྱུང་ཡོད་མེད་ནི་ཡང་ངས་བི་ཌི་ཡོ་ཁ་བཟང་ཅིག་བཟོས་ཡ་ར། So anyways guys, so let's go. དབང་རྒྱལ་ཁ་ཅིག་ལ་ན་ད་དབང་རྒྱལ་བ་ར་ད་གྲ་སྒྲིག་རེད་ད། Alright. ཚ་ཁ་ཚིག་གི་ཆགས་བསྡད་པ་ད་ར། ཚ་ཁ་ཚིག་གི་རེད། ཡིན་ནའི་དངོས་གནས་ཁོ་ར་ད་ཁོ་རང་ཁ་སང་ནས་གྲ་སྒྲིག་ཞུ་བྱས་སོང་། Okay. གྲ་སྒྲིག་བྱས། ད་ཁེ་ན་ཌ་ལ་ཙམ་པ་ལ་གལ་ཆེན་པོ་ཞུ་བྱས། ངས་ལབ་ཡིན་ཁེ་ན་ཌ་གལ་ཆེན་པོ་གལ་མ་རེད་ལབ་ཡིན་པ། རེད་བ། ཁེ་ན་ཌ་གལ་ཆེན་པོ་གལ་མ་རེད། ཡིན་ནའི་ཁོ་རང་གིས་ཁྱད་པར་བྱས་འདུག་ད་ཕ་གི་ལ་བོད་པ་མང་པོ་བསྡད་ཀྱི་ཡོད་རེད། ཊོ་རོན་ཊོ་ལ་བོད་པ་མང་པོ་བསྡད་ཀྱི་ཡོད་རེད། ད་འདི་གལ་ཆེན་པོ་བརྩི་གི་ཡིན་ཟེར་ནས་དཔེ་མ་སྲིད་པའི་ཁོ་རང་གནད་འགག་ཆེན་པོ་བརྩིས་སོང་ར། Yeah. ཡིན་ནའི་ད་དབང་རྒྱལ་ལ་ངོ་སྤྲོད་མ་བྱུང་གོང་ད་ད་གིན་གོང་དུ་ཁེ་ན་ཌ་ལ་མི་ཚང་མ་སླེབས་འདུག་ད་གི་ད། མི་དཔེ་ཁོ་ར་དཔའ་བོ་བློ་ཁོག་ཆེན་པོ་དེ་རེད། སི་ཊེན་ཌ་ཨབ་ཀོ་མི་ཌི་ཡན་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཀེ་པི་ལགས། ཀེ་པི་ལགས་དངོས་གནས་ཁོ་ར་ཇོག་ཡག་པོ་ཕེབས་འདུག་ཐུགས་རྗེ་གནང་། ཀེ་པི་ལགས་སྔོན་མ་མ་བྱན་ཡིན་ས་ཧ་གོ་གི་འདུག་ཁྱོད་ཚང་མ་ཚིག་སྐྱོ། ཀེ་པི་ལགས་ཀྱིས་ཇོག Come on, yeah. ཀེ་པི་ལགས་ཀྱིས་ Come on. ཐབ་ཚང་ནས་ལས་ཡོད། Come on. ཨ་ནི་ Better, better. ལགས་ཀྱིས་ཅོ་རྡོ་རྗེ་ལགས་འདུག་ཨ། ཅོ་རྡོ་རྗེ་ལགས་ད་རིང་འདི་ས་ཆ་ནོར་ཤག་ཅོ་རྡོ་རྗེ་ལགས་ཕ་གིའི་ས་ག་ཟླ་བ་ལ་ཕ་གིའི་སྐད་སྤྱི་ཁང་ལ་ཤོག་ལབ་འདུག་སྤྱི་ཁང་ལ་མ་འགྲོ་བ་བྱས་བསྡད་ནས། ཏཱ་ར་ནཱ་ཐ་ད་འདི་ཚང་མ་དེ་ཕ་གིའི་སྤྱི་ཁང་ལ་སྒུག་བསྡད་ཤག་མི་ཡིན་ས། ད་ལས་བྱེད་ཡོད་གི་ད་ཕ་གི་ལ། ཨ་ནི། Come on, yaar. དངོས་གནས་ཁོ་ར། What the hell? ད་ལྟ་བར་དུ་ Better. ཆུ་ཚོད་3་སྒུག་བསྡད་དེ། ང་ཚོ་སྔོན་མ་ནས་ད་ལོ་མང་པོ་གོང་ནས་ཀོ་ལི་གྷལ་གཞིས་ཆགས་ནས་སླེབས་བསྡད་ཡོད་ད་ཁོ་རང་ཡིན་ཏེ་ནི་དཀའ་ལས་བརྒྱབ་ནས་རེད་བ། ད་ཆུང་ཆུང་སྐབས་ལ་དངོས་གནས་མ་འོངས་པ་ལ་སི་ཊེན་ཌ་ཨབ་ཀོ་མི་ཌི་ཡན་སྐད་གྲགས་ཆེན་པོ་ཅིག་རེད། དེ་འདྲ་ད་ཁྱོན་ནས་བསམ་དགོས་ར་ཡོད་མ་རེད་ད། བསམ་ཡུལ་ལས་འདས་པ་རེད་བ། ད་ད་རིང་འཛམ་བུ་གླིང་གི་རྒྱལ་སྤྱིའི་ གནའ་བོའི་ཡུལ་ནས་ སྡིངས་ཆ་མཐོ་ཤོས་དེ་རེད། དངོས་གནས་ ཨ་བས་ཡ། བེ་སི་མེན་དེ་རའི་ཊར་རེད་ཤག་དངོས་གནས་ཁོ་རང་ཧང་སང་ཡག་པོ་བཏང་གི་ཡོད་རེད། བྱས་ཙང་འདི་གའི་ཚང་མ་བྱེད་ཐུབ་མཁན་གྱི་མི་ཞིག་ཡོད་རེད་བ། ཨོ་ཀེ། ཕལ་ཆེར་གློག་བརྙན་འཁྲབ་ཡོད་མ་རེད་མ་གཏོགས་གཞན་པ་ཚང་མ་བྱེད་ས་རེད་ཁོ་རང་། འདི་ཚང་མ་བྱེད་ས་རེད། གློག་བརྙན་མ་གཏོགས་གཞན་པ་ཚང་མ་བྱེད་ས་རེད་ལབ་དུས་ཙམ་པ་ལ་ད་འདྲ་མ་འདྲ་བསམ་བློ་བཏང་དང་ཚང་མ་བྱེད་ས་རེད། དངོས་གནས་ཁོ་རང་ཕའི་ཊི་བཏང་བས་མ་ཟད་དཔེ་མ་སྲིད་པ་མང་པོ་བྱེད་ས་རེད། སྲིད་སྐྱོང་ཧ་གོ་མ་སོང་། ལངས་ཡང་ལངས་ས་རེད། ག་རེ་ལ་ལངས་ཡོད་ན་ང་ཧ་གོ་གི་མེད། ལངས་ཡང་ཐེངས་མང་པོ་ལངས་ཚར་རེད། ཐེངས་མང་པོ་ལངས་ཚར། ཐེངས་མང་པོ་བྱེད་ཚར་རེད། Nah, it's not hitting, man. It's not hitting. ཚང་མ་ཡོད་པ། ཧུར་ཐག་པ། It's not hitting, yeah. Come on, yeah. You're better than this, man. དེ་མདོར་ད་ལེ་ཇེན་ཌ་རེད། ད་ཡིན་ནའི་ད་ཇོག་ད་ཉི་མ་ད་རང་ཡར་རེད་ད་ཅིག་ཡ། ལངས་ཚར་རེད། བྱེད་ཚར་རེད། ད་come on, man. ད་this do better, man. Seriously. ལག་པ། ཁོ་རང་ལག་པ་སྣུམ་བྱས་ནས་བརྡབ་བརྡབ་བ། Come on, come on. Let's see. Let's see. ཉི་མ་གོ་ཇོག་ཡོང་ས་གོ་ལངས་ད། So let's see. རང་ག་དེ་དེ་ཏོག་ད། Okay, okay. Okay, not the songs, not the songs. Skip the songs. རྒྱལ་རྒྱལ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Alright. དེ་རིང་འདི་ཚང་མ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། རྒྱ་དེ་ཡོད་ན་རྫིག་ཡོད་དོ། མེད་ན་རྫིག་ཡོད་དོ། ལ། ཨོ་ཀེ། ཨོ་ཀེ། Come on, ཡ། བསྟན་རྡོར། ཇོག་སི་མ་མ་ལ། The best crowd. ཇོག་སི་མ་མ་ལ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ཅག་ལགས་ཕེབས་ཤག་ཅན་གྱི་ལགས་ཕེབས་ཤག་ས་ཨོ་མ་འདི་གི་ལགས་ཚང་མ་ཕེབས་ཤག་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། སེང་རྡོར་ལགས་ཕེབས་ཤག I'm back. ངེད་ཀྱི་ཕ་ལེ་ཤི་དེ་ཅིག་ཞུ་རོགས་དང་། ཀུཆ་ཀུཆ། I'm back. དགོངས་དག་དགོངས་དག། Thank you so much. ད་དང་པོ་དེ་ཚང་མ་ལ་ངེད་ཀྱི་ Contigo དེ་ཨ། Contigo དེ་དྲན་པ་སུས་དེ་guys། Contigo དེ། Good evening ཅིག་ཞུ་བསམ་སོང་ཨ། Okay. དང་པོ་དེ་ཚང་མ་དེ་རིང་དེ་ཕེབས་པ་དང་། ད་ཚང་མས་ཀྱི་good evening ལབ་ན་ཚང་མས་ཀྱི་དེང་སང་བོད་སྐད་གཙང་མ་རྒྱག་རོགས་གྱིས། བོད་སྐད་གཙང་མ་རྒྱག་རོགས་གྱིས་ལབ་མཁན་དང་། ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་ཡང་གཞོན་སྐྱེས་ཡང་ལོ་གཞོན་པ་ཚོ་སྐད་ཆ་དྲིས་འདུག་དེང་སང་བོད་སྐད་གསར་པ་སྦྱང་ཡ་གི་འབད་བརྩོན་སེམས་ཤུགས་ཆེན་བྱེད་ཀྱི་འདུག Good evening ག་འདྲས་ལབ་དགོས་རེད་ལབ་ཀྱི་འདུག་ང་ཚོ་ཁ་ཐུག་ལབ་ཀྱི་ཡོད། དགོང་དྲོ་བདེ་ལེགས་ལབ་ར། ད་ཡང་ད་ཅི་གོང་དུ་གསུངས་སོང་། སྒྲ་དག་ཡ་དེ་གལ་ཆེན་པོ་རེད་ཟེར་ལ་མ་གསུངས་སོང་། སྒྲ་དག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ནོར་འཁྲུལ་འདི་གླེང་རོགས། གཅིག་གིས་ད་ཡ་གཞན་པ་ཅིག་ད་ར། སོ་ད་ལྟ་སྒྲ་དག་ཡ་དེ་ང་གསུང་རྒྱུ་དང་སྙིང་རྗེ་སྤུ་གུ་དེ་ཚོ་སྙིང་རྗེ་འབད་བརྩོན་བྱེད་ཀྱི་འདུག་ཡིན་ནའི་དགོང་དྲོ་བདེ་ལེགས་ལབ་ད་ལབ་ན། དགོང་དྲོ་བདེ་ལེགས། ཨེ་ནི་མ་རེད་ལ་ལབ་མ་རེད། ཡང་བསྐྱར་གོང་ནས་བཤད་ཐབས་ཤེས། ར་ཏ་དེ་ཡག་པོ་སྦྱངས་མེད་པ། འདི་དུས་བུ་མོ་གཉིས་དེ་སུར་གེ་གད་མོ་རྫུན་མ་ཡོད་ཤོད་བཞག་ཡ། གད་མོ་རྫུན་མ་ཡོད་ཤོད་བཞག་དགོང་དྲོ་བདེ་ལེགས། ཅོ་ཅོ། དགོང་དྲོ་བདེ་ལེགས། དེ་འདྲ་སོང་ཙང་དེ་ཚང་མ་ཡོད། ད་ང་ཚོ་ཡང་གཞོན་སྐྱེས་ལ་ཉི་མ་ཡིན་ན་ང་ཚོ་མི་རྒན་པ་ལ་མིག་ལྟ་དགོས་རེད་ལབ་རོགས། ད་ཡར་རྒྱས་བཏང་། ད་ཡར་རྒྱས་བཏང་། དེང་སང་ང་ཚོ་གཞོན་སྐྱེས་ལ་མིག་ལྟ་དགོས་རེད་ལབ་ཡ་ཀྱང་དུས་ཚོད་ཅིག་སླེབས་འདུག་ད་གཞོན་སྐྱེས་ནས་དཔེ་བླངས་བྱས་རོགས། ཡོད་མཁན་ཚོ་ལ་དགོང་དྲོ་བདེ་ལེགས། མེད་མཁན་ཚོ་ལ་ཕྱི་དྲོ་བདེ་ལེགས་ཡིན། དེ་རིང་ནི་ས་ག་ཟླ་བ་རེད། དཔེ་ཚེས་བཟང་ཚེས་15་རེད་བ། དཔེ་རྩ་ཆེན་པོ་རེད་བ། ཡིན་ནའི་ང་ཚོ་ངས་ཧ་གོ་སོང་དེ། ད་ནང་ལ་jokes are not hitting, man. གནས་རྩ་ཆེན་པོ་ཞིག་འཛོམས་ཡོད་རེད། འཛོམས་ས་དེ་རེད་བ། ཉི་མ་དེ་གི་བསྟི་གནས་དེ། Jason's Coffee House གི་བསྟི་གནས་འདི་རང་ཚང་སྒང་ལ་འཛོམས་ས་བཙུགས་རེད་ཟེར་ཅིང་། འདི་འདྲ་རོ་ཅིག་ནས་གང་ལྟར་འདི་ས་ཆ་འདི་རྩ་ཆེན་པོ་ཅིག་ཡིན་ས་རེད། ད་ངེད་ཀྱི་ད་ལྟ་དེ་ཚེ་རྡོ་རྗེ་ལགས་ཀྱི་ད་ལྟ་དེ་བསོད་ནམས་དབང་འདུས་ལགས་ལ་ངེད་ཀྱིས་ཞུས་ཡིན་པ། ད་ང་དང་བསྟན་རྡོར་ལགས་དང་ང་ཚོ་གསུམ་ཀ་ཡར་འགྲོ་སྒོ་ལྕགས་ལགས་ཀྱིས་སྐད་བཏང་གི་འདུག་ཡོ། ཨོ་ཀེ། ངས་ཞུས་ཡིན་པ། ཨ་ནི་བསོད་ནམས་དབང་འདུས་ད་ནས་ད་ནང་མི་རྒན་ད་འདུག་ཕྱིན་ད་ནས་ཡར་ཆེད་མངགས་འདི་ཕེབས་ཐུབ་མ་སོང་གསུངས་སོང་། དགོངས་དག་གསུངས་སོང་། ད་དེང་སང་ག་རེ་ང་ཚོ་གྲོགས་པོ་ནང་ལོགས་ནས་དངོས་གནས་ཀྱི་རི་སི་ཀི་ལེན་ནས་བྱེད་མཁན་དེ་ང་རེད་འདུག་ཨ་ལན་པ། སྔོན་མ་བློ་ཁོག་ཆུང་ཤོས་དེ་དེང་སང་བློ་ཁོག་ཆེ་ཤོས་ཆགས་ཤག་ག་འདྲས་རེད་ལན་པ། རི་སི་ཀི་ཊེ་ཀར་དངོས་གནས་དེ་ང་ཡིན་ས་རེད་ལན་པ། བསོད་ནམས་དབང་འདུས་རི་སི་ཀི་ཊེ་ཀར་དངོས་གནས་དེ་ཁྱེད་རང་མ་རེད་ཟེར། རི་སི་ཀི་ཊེ་ཀར་དངོས་གནས་དེ་དབང་རྒྱལ་ཁྱེད་རང་མ་རེད། རི་སི་ཀི་ཊེ་ཀར་དངོས་གནས་དེ་རིང་ལོ་ཀལ་ཀོ་མི་ཌི་ཡན་དེ་ཚོ་མ་རེད་ཟེར། རི་སི་ཀི་ཊེ་ཀར་དངོས་གནས་ཨོ་ཌི་ཡེན་སི་དེ་སྒོར་མོ་30་སྤྲད་བྱས་ཊི་ཀེ་ཊི་ཐོབ་མཁན་དེ། དེ་འདྲ་སོང་ཙང་དེ་རི་སི་ཀི་ཊེ་ཀར་ཚང་མ་ལ་ཨའི་ཀོན་ཊེག་བཟོས་བྱས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཐུགས་རྗེ་ཆེ་ཞུ་ཡ་དངོས་གནས་སྙིང་ཐག་པ་ནས། Okay, next. Next, man. ད་ཅི་ངས་གོང་དུ་འདི་རོ་ཅིག་ཞུ་དགོས་བསམ་སོང་། ད་མདུན་གྱི་ཡོད་མཁན་ཚོ་ལ་ལས་འགན་གཅིག་རང་ཞིག་ཡོད་རེད་ཟེར་བ། ཁྱེད་རང་ཚོ་མདུན་ལ་ཡོད་མཁན་ཚོ་གཞན་པ་རྒྱབ་ལ་བསྡད་མཁན་ཚོ་སྒོར་མོ་30་སྤྲད། མདུན་ལ་ཡོད་མཁན་ཚོ་སྒོར་མོ་100་སྤྲད་རྒྱུ་ནི་རེད་མི་འདུག་དེ། ཁྱེད་རང་ཚོ་མདུན་ལ་བཞུགས་མཁན་ཚོ་ལས་འགན་གཅིག་རང་ཞིག་ཡོད་རེད་ད། ནིའུ་ཡོག་ནས་བྷ་ཕ་ལོ་དང་ཊོ་རོན་ཊོ་ལ་མོ་ཊ་བཏང་ནས་ཡོང་དུས། ཌ་རའི་ཝར་ལ་ད་སྙིང་རྗེ་ཆུ་ཚོད་མང་པོ་མོ་ཊ་བཏང་དགོས་རེད། འཁྲིས་ལ་བསྡད་མཁན་དེ་ལས་འགན་གཅིག་རང་ཞིག་འདུག་གཉིད་མ་ཁུག་པ་བྱེད་དགོས། འོན་ཏེ་ཁྱེད་རང་ཚོ་མདུན་ལ་བསྡད་མཁན་ཚོ་ལས་འགན་གཅིག་རང་ཞིག་ཡོད། རྒྱལ་པོ་མང་ཤོས། གཉིད་དགོས་ཡ་ཡོད་མ་རེད་ད། ད་ང་ཁེ་ན་ཌ་ལོ་མང་པོ་ཅིག་སླེབས་ཤག་ལོ་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ཅག་ཨིན་ལ་ཡི་མཁྱེན་གྱི་རེད་པ། ད་ཅི་ཇོག་མ་ལངས་ངས་ཨ་ཅག་དབྱངས་སྐྱིད་ལགས་ལ་ཞུས་ཡིན་པ། ད་ང་དེ་རིང་ཇོག་ག་རེ་བླངས་ནའི་འགྲིག་གི་རེད་པས། ཆོག་མཆན་ཞུས། ཨ་ཅག་དབྱངས་སྐྱིད་ལགས་འགྲིག་གི་རེད་གསུངས་སོང་། ད་ཁེ་ན་ཌ་ལོ་20་ཙམ་སླེབས་ཤག་འདི་ཇོག་ཚར་འདུག་འདི། སྔོན་མ་ད་ལྟ་2026་རེད་པ། སྔོན་མ་ལོ་2006་འདྲ་ཅིག་སླེབས་ཡིན་ཟེར། ང་ལོ་20་འདྲ་ཞིག་ད་མི་ཚོ་སྐད་ཆ་དྲིས་ཀྱི། ད་ལོ་དེ་འདྲ་མང་པོ་ཅིག་སླེབས་ནས་འགྱུར་བ་དང་ཡར་རྒྱས་འདི་གས་འགྲོ་འདུག་གས། ལོ་གཉིས་གསུམ་ཅིག་སླེབས་ན་ཡར་རྒྱས་འགྲོ་མ་འགྲོ་ཧ་གོ་གི་འདུག་ཨ། ལོ་ལྔ་ཅིག་ལོ་20་ཅིག་སླེབས་རོགས། སྔོན་མ་ཁེ་ན་ཌ་ག་འདྲ་ཡོད་པ་དྲན་པ་བརྗེད་ཚར་ཤག Okay. No joke. Where's the joke? ཁེ་ན་ཌ། Where's the joke? ཁེ་ན་ཌ་ངོས་ནས་དེ་རིང་ལོ་ཀལ་ཀོ་མི་ཌི་ཡན་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་པ། Okay. ཚང་མ་ལ། ཁེ་པི་ལགས། ཚེ་རྡོ་རྗེ་ལགས། ཨ་ནི་མིག་དམར་ལགས་ཐུགས་རྗེ་གནང་ཞུ་ཡ་ཚང་མ་ལ་རེད་པ། ད་ཁེ་ན་ཌ་ནས་རེད་པ། དངོས་གནས་བྱས་ན་ཀོ་མེ་ཌི་གི་སིན་དེ་དཔེ་ཤུགས་ཆེན་པོ་རེད་འདུག་པ། ད་ཁེ་ན་ཌ་ལུང་པ་ནས་འཛམ་གླིང་ཡོངས་ལ་ཀོ་མེ་ཌི་ཡན་སྐད་གྲགས་ཆེན་པོ་ཆགས་རྒྱུ་མང་པོ་འདུག་ད་ཁ་སང་གུ་གལ་འདྲ་བོ་ཅིག་ལྟ་ཡིན་པ། ཇིམ་ཁེ་རི་ཁེ་ན་ཌ་ནས་རེད་ཤག་ནོརམ་མེག་ཌོ་ནལ་ཁེ་ན་ཌ་ནས་རེད་ཤག་ཨ་ནི་མའིག་མའི་ཡར་སི། ཨོ་སི་ཊིན་པ་ཝར་སི་ཡོད། ཁོ་ཡང་ཁེ་ན་ཌ་ནས་རེད་ཤག་ང་ཚོའི་གི་ཡོད་ན་མེད་ན་ར་སེལ་པི་ཊར་སི་ནི་ཁེ་ན་ཌ་ནས་རེད་ཤག་ཊོ་རོན་ཊོ་རང་རེད་པ། ངེད་ཚོ་རྒྱག་ཟེར་ལ་རྒྱག་ཅིང་། སོ་ཁེ་ན་ཌ་ལ་དངོས་གནས་ཁོ་རང་འདི་འདུག་ད། དེ་དངོས་གནས་བྱས་ན་ཀོ་མེ་ཌི་ཡན་དེ་ཚོ་ཡང་ད་ག་ཀོ་པི་ཀེཊ་ཀོ་མེ་ཌི་ཡན་མིན་པ་བྱས་ཁོ་རང་ཚོ་ད་ཡུ་ནིག་ཀོ་མེ་ཌི་ཡན་ནས་འདི་འདུག་ཨ། སོ་འདི་ཁེ་ན་ཌ་དངོས་གནས་ཁོ་རང་ཅིག་ཡོད་བསྡད་པ་ཅིག་རེད་ཤག་རེད་པ། སོ་ཁྱེད་རང་ཚོ་ཚང་མ་འདི་ཉར་ཚགས་གནང་དགོས་གལ་ཆེན་པོ་རེད་ཤག Come on ཡར། ག་ཅི་རེད། བསྟན་སྲིད་དབང་རྒྱལ་ཡར། ཨ་ནི་གཙོ་བོ་ཆ་ཤས། ཨོ་ཀེ། ང་ཚོ་ཁེ་ན་ཌ་ལ་ད་ལྟ་ལོ་ཀལ་ཀོ་མེ་ཌི་ཡན་མང་པོ་བྱས། ཨ་ནི་སྟོབས་རྒྱལ་ཤཱསྟྲི། Right? སོ་ཚང་མ་ལ་གུས་ཞབས་ཡོད་ཞུ་ཡ་ཡིན། Okay. Where's the, come on. ད་ང་དེ་ཁ་སང་ད་དེ་ལ་མང་པོ་མཇལ་སོང་། དེ་ལ་དེ་ནིའུ་ཡོག་དང་དེ་ལ་མཇལ་མྱོང་རྒྱུ་འདྲ་མང་པོ་ཞེ་པོ་ཞིག་འདུག་དེ་ལ་རེད་པ། ཁ་སང་ང་ལོ་ཊི་སི་རྒན་ལགས་ཚོ་གི་དེ་འདྲའི་ཅིག་ག་ས་རྒན་ལགས་ཐུགས་རྗེ་ལོ་ཊི་སི་ཐུགས་རྗེ་གི་ཅིག་མཛད་སྒོ་འབྱོར་བ། Lower DCV gang, guys. Lower DCV gang ཡོད་ན་ཀོ་མེན་ཊི་བྱས་པ་ལོ། Lower DCV gang ལ་ཚང་མ་ཧ་སང་། Gratitude event འདི་ལ་དམིགས་བསལ་བྱས་ནས་ང་ཚོ་ཚང་མ་བཅར་བ། ད་ཕ་གི་ལ་ཡང་ཨ་རི་ནས་ཚུར་འབྱོར་ཤག་མང་པོ་ཞིག་འདུག་ཨ་རི་ནས་ཚུར་ཁེ་ན་ཌ་འབྱོར། ཨ་ནི་མི་ཧྲང་ཧྲང་གཅིག་ཐུག་སོང་། ཨ་ནི་ད་ཡིན་ཁྱེད་རང་ཉི་མ་ཨ་རི་ལ་ཡོད་པ། ད་ད་ལྟ་ཁེ་ན་ཌ་ག་འདྲ་སླེབས་ལ་ར། ང་ཨ་རི་ལ་མང་པོ་བསྡད་ཡིན་ས། ཡིན་ནའི་ངས་ཨ་ཅེ་ཕ་གི་ལ་ཨ་རི་ལ་ཁྱོན་ནས་ཐོན་ཡོང་མ་སོང་ས། ཞེ་པོ་སྒུག་ཡིན་ས། ངས་ཨ་ཅེ་མ་ཐོན་པ་ཅིག་ཞེ་པོ་དགའ་སོང་ས། ག་རེ་ཐོན་མ་ཐོན་རེད། ག་རེ་དགའ་རེད་ལབ་ཡིན་པ། ངའི་ཤོག་གུ་ངའི་ཤོག་གུ་དེ་ཁྱོན་ནས་ཐོན་མ་སོང་། Obviously, yeah, obviously, man. ངའི་ཤོག་གུ་དཔེ་དགའ་ནས། མ་ཐོན་མ་ཐོན་བྱས་ནས་ང་དཔེ་འུ་རེ་ཐུག་བྱས་ནས་ཁེ་ན་ཌ་སླེབས་ཡིན་ས། Okay. ད་འདི་མི་ཧྲང་ཧྲང་ནས་སྐད་ཆ་འདུག་ཡང་ཁྱོ་ག་སྐྱེ་དམན་ཅིག་འདུག་ཡང་ཁྱེད་རང་ཚོ་སྔོན་མ་ངས་ཨ་རི་མཐོང་མྱོང་ཡོད་ལབ་ཡིན་པ། ག་རེ་ཡང་ཁེ་ན་ཌ་སླེབས་བསྡད་འདུག་བ། སྔོན་མ་ཨ་རི་ལ་ཁྱེད་རང་ཚོ་མཐོང་མྱོང་ཡོད་རེད། ཟ་ཁང་དེ་ཁྱེད་རང་ཚོ་གི་ཁྱོ་ག་སྐྱེ་དམན་རེད་ས། ཐོས་མ་སོང་ལན། རོ། ཡང་བུ་དེ་གི་ལབ་སོང་། ངས་ག་ཅི་དེ་སྔོན་ལ་ཐོན་སོང་ས། མོ་ག་ཅི་ག་ཚོད་སྒུག་ནས་ཐོན་ཐུབ་མི་འདུག་ས། པད་མ་སྤུ་གུ་ཡིན་ས། ཐབས་ཤེས་ཞུ་ཡིན་ས། ཨོ་ཁེ། མོ་ག་ཅི་ཐོན། ཨོ་ཁེ་ཨོ་ཁེ། ཁྱོད་ནས་ཐོན་མ་སོང་ས། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། Not bad, not bad. Okay, okay, okay. Not to run for election. Oh, སྲིད་སྐྱོང་འགྲོ་ཡ་མ་རེད་ད། Finally, something's hitting. Okay, okay, okay. ད་ད་རིང་ངས་ནོར་ལངས་ཡ་ད་ལངས་ཡོད། ཡིན་ནའི་སྲིད་སྐྱོང་ལངས་ཡ་ལོ་ད། ད་ཡིན་ནའི་ཡང་ང་ལ་རྒྱབ་སྐྱོར་བྱེད་མཁན་ལས་མང་ང་སེམས་ཤུགས་བཞག་མཁན་དཔེ་མང་བྱུང་སོང་། ང་ལ་ལངས་དགོས་རོགས། Okay. དེ་འདྲའི་སེམས་ཤུགས་བཞག་མཁན་དཔེ་མང་པོ་འདུག་ཁ་སང་བོད་པའི་སྤྱི་ཚོགས་ནང་ལ་མི་གཅིག་ཡག་ཁ་ཐུག་ཡག་པོ་དྲག་པོ་བྱས་ལངས་པ་ཡིན་ནའི། ཡག་སྐྱོར་མ་སྐྱོར་བ་བྱས་ཚང་མ་གིས་མར་མནན་ག་ཡོང་གི་འདུག་བ། འདི་བོད་པའི་སྤྱི་ཚོགས་ནང་སྐྱོན་ཞེ་པོ་འདུག་མི་གཅིག་ཡག་ག་ཚོད་དྲག་པོ་ལངས་པ་ཡིན་ནའི། རེད་བ། སོ་སོ་རང་གིས། ཚང་མ་གིས་མར་མནན་ག་ཡོང་གི་འདུག་ཨོ་ཁེ། འདི་སྐྱོན་ཞེ་པོ་འདུག་སེམས་ཤུགས་བཅག་ཡ་ལ་ཁོང་ཚོ་གིས་འདི་ལབ་ཀྱི་འདུག་ཁྱེད་རང་གཉིས་ལངས་ད་ཐུབ་ཀྱི་རེད་བ། ཡིན་ནའི་གཉིས་ཀ་གིས་བླུགས་ན་ཁྱེད་རང་གཉིས་ཀ་སྡེབ་གཅིག་ལ་བྱེད་ཐུབ་མ་རེད། ང་ལ་ངས་བྱུང་སོང་། ཨོ་ཁེ་ཨོ་ཁེ་ཨོ་ཁེ། ལ། ད། ཨོ་ཁེ་ཨོ་ཁེ། དེ་འདྲའི་ལབ་མཁན་འདུག་འགའ་ཤས་ལབ་ཀྱི་འདུག་ད་དེ་ཁྱེད་རང་སྲིད་སྐྱོང་དང་ལངས་མ་ལངས་ཕྱོགས་ཁོ་རང་ཡོད་མ་རེད། འོས་ཤོག་བླུག་མཁན་ཅི་ཡང་རག་གི་མ་རེད། ཨོ་ཁེ། ཡིན་གཅིག་ད་རག་གི་རོགས། ང་རང་ང་རང་བླུག་ཡ་ཡོད་རོགས། སོ་སོ་སོ་བླུག་ཡ་ཡོད་རོགས། ཡིན་ཁོ་ཚོ་ལས་སོ་སོ་སོ་བླུག་ད་ཆོག་གི་རེད། བླུག་ད་ཐུབ་གི་རེད། ཡིན་ནའི་འདི་བླུག་པ་ཡིན་ན་སོ་སོ་འགྱོད་པ་ཡང་སྐྱེ་གི་རེད། སྤོབས་པ་སྐྱེ་དགོས་ཡ་འདི་སྐད་ཆ་གང་མ་རེད་པ། སོ་སོ་ཞིག་བླུག་སོ་སོ་བླུག་ན་ངེད་ཀྱི་དེ་རིང་ཕྱིན་འགྲོ་བསམ་བསམ་རེད། དེ་འདྲས་ཀྱི་འདི་འཚོ་བ་དེ་ལེགས་མ་རེད་ས། མ་ལངས་ལ་ངས་དཔེ་མང་བྱུང་ཟེར་ནས་དངོས་གནས། མ་ལངས་ལ་ངས་གཅིག་དེ་བུ་ཆུང་ལགས་རེད། ངས་བུ་ཆུང་ལགས་ཞུས་ཡིན། ད་ང་སྤྱི་འཐུས་ད་ལངས་ཀྱི་ཡིན་ཞུས་ར། ད་སྤྱི་འཐུས་ལས་ད་སི་ཊེན་ཌི་ཨབ་དེ་གལ་ཆེ་ཡ་རེད་ལ་ཅིག་གསུངས་སོང་། ད་འདི་ང་འདུག་སེ་བྱས་བྱས་ད་དེ་རིང་སི་ཊེན་ཌི་ཨབ་ནས་དེ་རིང་སིཊ་ཌའུན་ཆགས་ཤག་ད་ལངས་ཐུབ་ཡོད་ས་མ་རེད། མ་བསྡད་འོ་དེ། ཨོ་ཁེ། ད་ལངས་ཐུབ་པ་སོ་སོ། ཨོ་ཁེ། གོ་ཚོད། ག་ཅིག་ལངས་ཐུབ་མེད་གོ་ཚོད། འགའ་ཤས་ཀྱིས་ལབ་ཀྱི་འདུག་ད་ཁྱེད་རང་ལ་ང་ཚོ་གི་ཁྱེད་རང་གིས་བླུག་དང་བླུག་དང་ལབ་ན་ང་ཚོ་ཁྱེད་རང་བླུག་འོ་ཟེར། རེད་བ། ཡིན་ནའི་ཐོབ་ཀྱི་མ་རེད། ཡང་མིན་ན་ཟུར་དེ་ནས་ལངས་དགོས་རེད། ཡང་མིན་ན་ཟུར་འདི་ཕྱོགས་ལངས་དགོས་རེད། དཀྱིལ་ནས་ལངས་ན་ད་ཐོབ་ཀྱི་མ་རེད། ཁྱེད་རང་ཡང་མིན་ན་འདི་ཕྱོགས་ནས་ལངས་ཤོག་ཡང་མིན་ན་ཕར་ཕྱོགས་ནས་ལངས་ཤོག་དཀྱིལ་ནས་ཐོབ་ཀྱི་མ་རེད་ཟེར། ཨོ་ཁེ། དེ་འདྲ་ལབ་མཁན་མང་འདུག་ཕྱོགས་གཉིས་ཀ་ལ་ང་ཚོ་ཁྱེད་རང་ལ་བླུག་ནས་རེད་བ། བླུག་བྱས་ཁྱེད་རང་མ་ཐོབ་ན་ང་ཚོ་བླུག་རྒྱུ་དེ་འཕྲོ་བརླག་རོ། ང་ཚོ་ག་ཅིག་བླུག་རྒྱུ་དེ་འཐོར་ཕྱིན་པ་ཡིན་ན་འཕྲོ་བརླག་རེད། ད་དེ་འདྲ་ལབ་མཁན་མང་པོ་ཞིག་འདུག་སེམས་ཤུགས་སྤར་མཁན་ལས་བཅག་མཁན་མང་བ་བྱུང་སོང་། Not bad, not bad. Last one was not bad, seriously. ད་གལ་ཆེ་ཤོས་དེ་ང་འདི་ཞུ་ཡ་ཡིན། ད་འདི་འོས་མི་ཚང་མ་ལ། ལངས་མཁན་ཚང་མ་ལ་ཨ་ནི་རྗེས་སུ་ད་འདི་རེད་བ། འདི་ཞུ་ཡ་ཡིན། ཡག་པོ་དཔེ་གནང་སོང་ཞུ་ཡ་ཡིན། ལངས་མཁན་ཚང་མ་ལ་ཨོ་བི་སི་ལི་ང་ཚོ་དམངས་གཙོ་ཆེད་དུ་མི་ཚང་མ་ལངས་དགོས་རེད་བ། ཕྱོགས་འདི་ནས་ལངས་ནས་འདྲ། ཕ་ནས་ལངས་ནས་འདྲ། དཀྱིལ་ནས་ལངས་ནས་ག་བ་ལངས་ནས་ལངས་དགོས་རེད་བ། དམངས་གཙོ་འདི་འཁྲུག་པོ་བཟོ་དགོས་རེད་བ། རེད། འདི་བྱས་ཨ་ནི་ཐོབ་མཁན་ཚོ་ལ་འཚམས་འདྲི་ཡོད་ཞུ་ཡ་ཡིན། ལགས་སོ། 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 ཡིན་ནའི་ད་ནས་ཡིན་ནའི་ཡག་ག་ཅིག་ལ། ང་ལ་ད་ནས་བླུགས་མེད་ཙང་ང་རང་ངོས་ནས་ག་ཚོད་ལངས་ནས་ལངས་ཆོག་དགོས་ཟེར་བ། གལ་སྲིད་བླུགས་ན་ཡང་ཐེངས་མ་གཉིས་མ་ལངས་ཡ་མི་འདུག་བ། ད་ང་ལ་ལངས་ཡ་གི་ཆ་ཚང་ངས་ཁྱེད་ཚོ་སེམས་ཁྲལ་ཁྱོན་ནས་མ་གནང་ན། ང་འདི་འདྲའི་ལངས་མ་ཐུབ་པ་དང་ལངས་ཡ་ལ་ཞེད་པ་དེ་འདྲ་ཁྱོན་ནས་མ་རེད་ཞུ་ཡ་ར། ཨོ་ཁེ། ཨོ་ཁེ། ང་དེ་ད་ལྟ་ཨོ་སི་ཡོད་ཞུ་ཡ་ར། མ་འོངས་པ་ལ། མ་འོངས་པ་ལ། དེ་རིང་ང་དེ་ཚོན་ཁྲ་ནག་པོ་གོན་ཡ་རྒྱུ་མཚན་དེ་འགའ་ཤས་ཀྱིས་ལབ་ཀྱི་འདུག་ནག་པོ་གོན་ན་ཨ་ནི་ཏོག་ཙམ་ཅིག་སྐམ་པ་མཐོང་གི་འདུག་ཟེར། ཉེ་ཆར་བར་སྐབས་ཅིག་ལ་ང་ཏོག་ཙམ་རྒྱགས་པར་འགྲོ། ཏོག་ཙམ་རྒྱགས་པར་འགྲོ་ནས། Guys, ང་རྒྱགས་འགྲོ་འདུག guys. སྡུག་ཅག་འདུག་བ། མཐོང་བ་དང་ཨ་ནི་དབང་རྒྱལ་རྒྱགས་པར་འགྲོ་འདུག་ད་འགྲོ་ཡ། ཁ་སང་ང་ཚོ་དབང་རྒྱལ་གྱི་གྲོགས་མོ་ཟླ་བ་སྒྲོལ་མ། ཝའིཕ་ཟླ་བ་སྒྲོལ་མ་ལགས་ཡོད། ཟླ་བ་སྒྲོལ་མ་ལགས། དབང་རྒྱལ་རྒྱགས་པར་འགྲོ་འདུག་ད་འགྲོ་ལ་ཟེར་དུས་ཡ། ཧ་ལམ་མ་སོང་མི་ཚང་མས་ཀྱི་རྒྱགས་པ་ཆགས་ཤག་རྒྱགས་པ་ཆགས་ཤག་ལབ་དུས་ཧ་ལམ་མ་སོང་ངའི་ནང་ལ་ཤེས་སྒོ་འདི་ཁྱོན་ནས་མེད་པ་འགྲོ། ང་ལ་self knowledge དང་awareness ཁྱོན་ནས་མེད་སྐྱོ་འགྲོ་ཡོད། ང་ཁྲུས་བརྒྱབ་ནས་འདུག་སེ་མར་ང་སོ་ཤེས་སྒོ་ལྟ་གི་རེད་བ་ཉི་མ་ལ་རེད་བ། ཡིན་ནའི་ད་ཁོང་ཚོ་ཚང་མས་ཀྱི་ཞུ་ལ་དབང་སྒྱུར་ཁྱོད་རྒྱགས་པ་ཆགས་ཤག་རྒྱགས་པ་ཆགས་ཤག་ད་ང་དེ་ཁེ་ན་ཌ་ལ་ད་ལྟ་སྒོ་ལྕགས་ལགས་ཀྱིས་འདི་བྱེད་རོགས་བྱེད་གསུངས་རེད་བ། སྒོ་ལྕགས་ལགས་ཀྱིས་གསུང་སྟངས་དེ་ཨེ་འདྲ་ཡག་པོ་གསུངས་སོང་རེད་བ། དང་པོ་ཉིད་ལ་ལོ་ཝར་ཊི་སི་ཊི་རྒན་ལགས་ཚོས་ད་ག་བ་སྐད་བཏང་ནས་བཅར་དགོས་ཡོད་པ་རེད་བ། འཛམ་གླིང་གི་ལུང་པ་གུ་ཀྱོ་ག་བ་ལ་སྐད་བཏང་ནས་བཅར་དགོས་ཡོད་པ་བྱས། སྒོ་ལྕགས་ལགས་ཀྱིས་འདི་བྱེད་གསུང་སྟངས་དེ་སྙིང་རྗེ་མོ་ཞེ་པོ་ཅིག་གསུངས་སོང་རེད་བ། ད་དང་པོ་བྱེད་རོགས་ཞེས་གསུངས་རེད་བ། དེ་དུས་ང་བསམ་བློ་ཡོད་མ་རེད། ང་ལ་མེ་ཊི་རི་ཡལ་གང་ཡང་ཡོད་མ་རེད། དངོས་གནས་ཞུས་ན་ང་ལ་ཅ་ལག་གསར་པ་འདི་གང་ཡང་ཡོད་མ་རེད། ངས་འདི་ཅ་ལག་རྙིང་པ་རང་ས་རེད། འགྲིག་རྟགས་རྒྱག་དགོས་འདི་འགྲིག་རྟགས་རྒྱག་ཟེར་ང་ཅ་ལག་གང་ཡང་ཡོད་མ་རེད། ད་ཅ་ལག་བཙོང་ཡ་གསར་པ་ཟེར་རོགས་འདི་བ། དེ་ནས་སྒོ་ལྕགས་ལགས་ཡིན་ན་གསུངས། དུས་ཚོད་འདི་གཏན་འཁེལ་མེད། ག་ཅི་ཟེར་ན། དབང་རྒྱལ་ལགས་ཁྱེད་རང་དེ་ཁེ་ན་ཌ་ཊོ་རོན་ཊོ་ལ་ཡོང་གི་ཡོད་པ་ཅིག་ཧ་གོ་སོང་། ཨོ་ཁེ། འདི་ལ་བསྟུན་ནས་ཨ་ནི་ང་ཚོ་འདི་ཚོགས་ཀྱི་ཡིན། ཨ་ནི་ཚེས་གྲངས་དང་དུས་ཚོད་དེ་ཁྱེད་རང་ལ་ག་རེ་སྟབས་བདེ་ཡོད་ནས་ང་ཚོ་འདི་གཞི་བཟུང་གིས་ཨ་ནི་གོ་སྒྲིག་ཞུ་གི་ཡིན་གསུངས་སོང་ར། དེ་འདྲའི་མི་ཚེ་ནང་སུ་གཅིག་གིས་ང་ལ་ལབ་རྒྱུ་མེད། ངའི་གི་སྐྱེ་དམན་གྱི་ཆང་སའི་ཚེས་གྲངས་དེ་གཏན་འཁེལ་དུས་ང་ལ་སྐད་ཆ་དྲིས་མ་སོང་། ཟེར་དུས་སྒོ་ལྕགས་ལགས་ཀྱིས་འདི་གསུངས་དུས་དེ་འདྲའི་མི་ཚེ་ནང་ལབ་མཁན་ད་ཁྱོན་ནས་བྱུང་མ་སོང་ཟེར། ད་ངས་གཅིག་ལ་yes ལབ་ན་མ་གཏོགས་ཨ་ནི་རྗེས་མ་ཨེ་འདྲ་ལབ་མཁན་ཡོང་ས་མ་རེད། སོ་དེ་འདྲ་ཡིན། དེ་རིང་ང་དེ་མིད་པ་དེ་བདེ་བོ་མེད་པ་ཡིན་ནའི། ད་དེ་བེད་ཁོ་ར་རོ་ཡིན་ད་ཡིན་རོ། ཚང་མ་ལོ་ཀལ་ཀོ་མེ་ཌི་ཡན་དང་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ད་ལྟ་དེ། ཨོ་ཁེ། Thanks. Welcome. སེམས་ཁྲལ་ལངས་ཡ་གཅིག་དེ་དེ་ཡིན། སེམས་ཁྲལ་ལངས་ཡ་གཅིག་དེ་ཉེ་ཆར་ང་རང་ཚོ་ལོ་ཚད་ཀྱི་བུ་མང་པོ་ཞེ་པོ་ཅིག་གྲོངས། སྤྱིར་བཏང་ནས་ཤེས་ཀྱི་འདུག་ད་སོ་སོ་ཚེ་རིང་པོ་བསྡད་ན་གང་བྱུང་མང་བྱུང་མཐོང་གི་རེད། ད་མཐོང་། ང་རང་ཚོ་ལོ་ཚད་མི་མང་པོ་ཞེ་པོ་གྲོངས། Rest in peace guys. ཚང་མ་ལ། ང་རང་ཚོ་ལོ་ཚད་མི་མང་པོ་ཞེ་པོ་གྲོངས་སོང་ད། ཨོ་ཁེ། ལོ་40 50 བུ་མང་པོ་ཞེ་པོ་གྲོངས་སོང་དེ་འདྲ། ཨོ་མང་པོ་ཞེ་པོ་གྲོངས་སོང་། ད་ཁོ་རང་གི་ཞེད་སྣང་དེ་མང་རུ་མང་རུ་ལངས་ཀྱི་འདུག་ད་ང་ལ་སྐྱོན་ཅིག་ཡོད་ན་ད་འདི་དཔེ་སྡུག་ཅག་རེད། འདི་ཁྱད་ཆོས་དཔེ་སྡུག་ཅག་རེད་ད་ར། མི་གཅིག་གྲོངས་སོང་ལབ་དུས་ད་དགོངས་པ་མ་ཚོམ་པ་དེ་རིང་འཇོག་དགོས་རེད་ད་ར། མི་གཅིག་གྲོངས་སོང་ལབ་ན། ལམ་སང་ངས་སྐད་ཆ་མི་དེ་ལོ་ག་ཚོད་རེད་ལབ་སྐད་ཆ་དྲིས་པ། མི་ལོ་98ཅིག་གྲོངས་རེད་འགྲོ་ལབ་ན་ཨོ་ཁེ་ཨོ་ཁེ། མི་ལོ་45ཅིག་གྲོངས་རེད་ལབ་ན་ང་རང་ལ་ཐག་དཔེ་ཉེ་བོ་ཆགས་ཀྱི་འདུག་ང་ལོ་47ཡིན། ཡིན་ནའི་ད་ལྟ་ལོ་ཊི་སི་ཕྲུ་གུ་འདི་གྲོངས་ཀྱི་འདུག་ལབ་ད་ད་དུང་ང་ལ་ཐག་ཉེ་རུ་འགྲོ་སོང་། ད་མི་གཉེན་ནས་བློ་ཁོག་མེད་མགྱོགས་ལ་ཞེད་སྣང་ལངས་ན་ཡང་སྡིག་པ་ཡོད་ད། ཨ་ནི་ད་ད་ལྟ་འདི་ཡི་ད་མི་མང་པོ་ཞིག་གྲོངས་ཀྱི་འདུག་བུ་ང་རང་ཚོ་ལོ་ཚད་ཧར་ཊི་ཨ་ཊེག་དང་འདི་མང་པོ་ཞིག་གྲོངས་འདུག Damn. ད་འདི་དྲང་པོ་ཁྱོན་ནས་མི་འདུག་འདི་བུ་མོ་ལས་ཁ་ཐུག་ཞུས་ན་བུ་མང་ང་གྲོངས་འདུག་ང་ཚོ་ཞུ་བ། ད་ངས་ལྷ་ཡུལ་ལ་ཁ་པར་ཞིག་བཏང་ཡིན་ད་ལྷ་ཡུལ་ལ་ཡོད་ར། ལྷ་ཡུལ་ལ་ཁ་པར་བཏང་དུས་ནམ་རྒྱུན་བཀྱག་གི་མ་རེད་ད་ནས་བཀྱག་སོང་། ལྷ་ཡུལ་སྨོན་ལམ་རྒྱབ་ཕྱིན་དང་དཀོན་མཆོག་ལ་མང་ཆེ་ཕོན་དེ་ཚོ་བཀྱག་གི་མ་རེད། ལྷ་ཡུལ་དང་དཀོན་མཆོག་བཀྱག་གི་མ་རེད། ཐེངས་མ་900བཏང་བཏང་བ་བསྡད་ན་ར་སྙེ་མ་ཞེ་ཤོས་ག་ལ་དགའ་བོ་ལ་ཕོན་བཏང་བ་འགྲོ་བཏང་བསྡད་ན་ཐེངས་མ་གཅིག་ཕོན་བཀྱག་སྲིད་ཡོད་ར། ད་ནི་ངེད་ཀྱི་ཕོན་བཏང་དུས་ཤར་རྒྱག་འགྲོ་ད་སེན་པི་ཊར་འགྲོ་ད་སུ་ཡིན་ན་ད་བོད་པའི་གི་ཨ་ཞང་གཤིན་རྗེ་ཆོས་རྒྱལ་ཡིན་ན་གང་ལྟར་ད་སེན་པི་ཊར་གྱི་བཀྱག་ད་ཕོན་ལྷ་ཡུལ་ནས། ངས་སེན་པི་ཊར་ལ་ཡང་དྲང་པོ་ཁྱོན་ནས་མ་རེད་ལས། ང་ཚོ་བུ་རྐྱང་རྐྱང་ཡར་ཁྲིད་འདུག་ལུ་ཨ་ལན་པ་དེ་དྲང་པོ་ཁྱོན་ནས་མི་འདུག་ལས། ཅིག་མི་འདུག་ཨ་ལན་པ་ཁོན་སྙོམས་པོ་རེད་བ། ཨོ་ཁེ། ཁོན་སྙོམས་པོ་ཁྱོན་ནས་མི་འདུག་ཨ་ལན་པ། ཨ་ནི་སེན་པི་ཊར་ལ། དེ་ང་ཚོ་ཡ་ད་ང་ཚོ་ཡ་ཁག་ཡོད་མ་རེད་ད་ལ་ཟེར་བ། ང་ཚོ་ལྷ་ཡུལ་དང་པོ་ནས་ཌི་ཛའིན་དང་དེ་ཅིག་དགོས་ཡ་ཌེ་ཀོ་རེ་ཊི་དེ་ཚོ་བྱེད་དུས་ས་ཆ་ག་བ་ཡིན་ནའི་ཡག་ཤོས་སྐྱིད་ཤོས་དེ་བཟོས་ཡིན་ཟེར་བ། ད་བུ་དེ་ཚོ་ཡར་ལྷ་ཡུལ་ལ་སླེབས་དུས་རོ། བུ་ག་འདྲས་མོ་གོ་ག་འདྲས་ཞིག་སླེབས་ནས་མི་རྒན་པོར་ཏོ་སུ་སླེབས་ནས་ལྷ་ཡུལ་ལ་སླེབས་དུས་སྐྱིད་མདོག་ཁ་པོ་ཞུ་བསྡད་ཀྱི་འདུག་ཟེར་རོ། ཉི་མ་དང་པོ་གཉིས་པ་བད་ཁོ་རང་ལྷ་ཡུལ་གྱི་སྤྲིན་པ་དེ་ཚོ་སྒང་ལ་མཆོངས་བྱས་ནས་ཨ་དཔེ་སྐྱིད་པོ་འདུག་སྐྱིད་པོ་འདུག་ཡ་ཡུལ་སྐྱིད་པོ་འདུག་ལབ་ཀྱི་འདུག་ཟེར་རོ། ཡང་སྐྱེ་དམན་དང་བུ་མོ་དེ་ཚོ་ཡར་སླེབས་ན་ལྷ་ཡུལ་ལ་རོ། ཉི་མ་གཅིག་གཉིས་སྐྱིད་མདོག་ཁ་པོ་བྱེད་ཀྱི་འདུག་ཡང་དེ་ནས་ཡང་ཁོ་རང་ཚོ་གིས་ཨོ་ད་དེ་ ཡང་ཁོ་རང་ཚོ་འདི་འགྲིག་གི་མི་འདུག་ཕ་གི་འགྲིག་གི་མི་འདུག་ལབ་མཁན་འདྲ་ཞིག་འདུག་ར། ལྷ་ཡུལ་ལ་ར། འདི་ལབ་ཀྱི་འདུག་ལྷ་ཡུལ་ལ་ང་ཚོ་སྒྲིག་འཛུགས་མང་པོ་མེད། ག་རེ་བྱེད་ཀྱི་རེད། ཡིན་ནའི་ང་ཚོ་གི་ལྷ་ཡུལ་ལ་སྒྲིག་འཛུགས་ཤིག་རང་ཞིག་བཟོས་ཡོད། ལྷ་ཡུལ་ལ་སླེབས་པ་ཡིན་ན་ཀམ་པི་ལེན་བྱེད་ཆོག་མ་རེད་ད་ལབ་ནས་སྒྲིག་འཛུགས་ཤིག་བཟོས་ཡོད། ཨ་ནི་བུ་མོ་ཚོ་གི་སྒྲིག་འཛུགས་འདི་གཏོར་གི་འདུག་ཀམ་པི་ལེན་བྱེད་ཀྱི་བྱེད་ཆོག་མ་རེད་ལབ་སྒྲིག་འཛུགས་ཤོར་བ། འོ་འདི་གཏོར་གི་འདུག་ང་ཚོ་ལ་ནས་གང་སྐྱིད་སྐྱིད་གང་ཡག་ཡག་བཟོས་ཡོད། Okay, makes sense. བུ་མོ་དེ་ཚོ་ཡར་སླེབས་དུས་ལྷ་ཡུལ་ལ་ཀམ་པི་ལེན་བྱེད་ཀྱི་འདུག Makes sense. གཅིན་པ་འདི་བཞག་ས་དེ་མ་རེད་འགྲོ་ཡ། ད་ལྷ་ཡུལ་གྱི་ལྡུམ་ར་གི་ཤིང་ཏོག་དེ་ཚོ་ཡོད་ར། སྨིན་རྒྱུ་དེ་ཚོ་འདི་ད་ཏོག་ཙམ་སྨིན་དྲགས་ཤག་འགྲོ་ཡ། དེ་འདྲའི་ཀམ་པི་ལེན་ཞེ་པོ་བྱེད་ཀྱི་འདུག་ཨ་ནི་ད་དུང་ད་ངས་ཡང་སྐྱེ་དམན་ལབ་དུས་ངས་སྔོན་མ་ནས་གོང་དུ་ཞུས། ངའི་སྐྱེ་དམན་གྱི་དག་ཆ་དེ་ངའི་ཚིག་མཛོད་ནང་ལ་ད་འོ་མ་ན་མེན་མ་རེད་ད། སྐྱེ་བ་ས་མ་ཏ་མ་ན་མེན་ལབ་དེ་ངའི་ཚིག་མཛོད་ནང་བླུགས་ཚར་ད་རོ། དེ་ཚིག་མཛོད་རྙིང་པ་ག་རེ་ཡོད་ནའི་དེ་འོ་དག་ཆ་དེ་བརྗེ་པོ་སྐྱོན་རོགས་གནང་། དུས་ཕྱིན་ཆད་ནས་དུས་དེ་ནས་བཟུང་སྟེ་ལབ་དུས་དེ་ནས་བཟུང་སྟེ་རོ། ད་ལྟ་ཚིག་མཛོད་ཚང་མ་ལ་དག་ཆ་དེ་བརྗེ་པོ་རྒྱག་དགོས་ཡོད། ས་མ་ཏ་མ་ན་མེན། སྐྱེ་བ་སྨན་ལྟ་བུ། བདུད་རྩི་ལྟ་བུ། ན་རོ་དེ་སའི་ལེན་ཊི་ནས་ཁྱེར་ཡོང་མ་རེད་ད། ཡིད་སྨོན་བྱེད་པའི་གི་སྨོན་རོ། ང་ཚོ་གི་སྨོན་ས་གི་སྐྱེ་དམན་ཟེར་གྱི་འོང་དེ་རེད་ད། ད་འོ་མ་ན་མེན་ཁྱོན་ནས་མ་རེད་ད། ཚིག་མཛོད་དེ་ཚོ་ནང་ད་འོ་མ་ན་མེན་མཐོང་ན་ཚིག་མཛོད་དེ་ཚང་མ་མེ་སྲེག་རྒྱབ་ད་ལབ་གི་མེད། ཡིན་ནའི་ཤོག་གུ་དེ་ཁོ་ལ་ཡིན་ཟེར་མ་ནས་འདི་གང་ལ་ཝའིཊ་ཨའུཊ་ཅིག་ཆ་དག་ཆ་དེ་བརྗེ་པོ་རྒྱབ་རོགས་ཞུ། Anyways, ལྷ་ཡུལ་ལ། ཨ་ནི་སེན་པི་ཊར་གྱིས་ང་ཚོ་ད་ལྟ་བུ་མོ་མང་པོ་ཞེ་དྲག་ལེན་ཐུབ་ས་མ་རེད། Okay, okay. བུ་མོ་མང་པོ་སླེབས་པ་ཡིན་ན་དང་པོ་གཅིག་གཉིས་བྱས་ན་ཁོ་རང་ཚོ་འཆམ་པོ་འགྲོ་བཞིན་གྲོགས་མོ་བཞིན་བསྡད་ཀྱི་འདུག་མང་པོ་ལེན་ན་ཡང་ཁོ་རང་ཚོ་ཡང་རྩེད་རྒྱག་བསྡད་འདུག་ལྷ་ཡུལ་ལ་ཡོ། རེད། Guys, བུ་མོ་ཟེར་ནི་རེད། ཤུགས་ལེན་ན་ཁྱོ་ག་གཉིས་ཆགས་ཡག་པོ་ཁྱོན་ནས་མི་འདུག་ཨ་ནི་ད་ལྟ་རེད། Guys, བུ་མོ་ཟེར་ནི་རེད། སྐྱེ་དམན་དང་བུ་མོ་མང་ཉུང་ཏག་ཏག་ཡོད། ད་ལྟ་ལྷ་ཡུལ་ལ་བུད་མེད་ཚོགས་པ་གཅིག་མ་གཏོགས་མེད། ཏོ་ལོས། ད་དེ་ང་ཚོ་བུ་མོ་གི་ཀོ་མེ་ཌི་ཡན་དགོས་པ་དཔེ་མ་སྲིད་གལ་ཆེན་པོ་རེད་ད། Right? ངེད་ཀྱི་འདི་འདྲའི་གི་ཇོག་བླངས་རེད། དེ་ལ་ལན་རྒྱག་པ་རོ། དེ་རིང་ལོ་ཀལ་ཀོ་མེ་ཌི་ཡན་ངས་སྒོ་ལྕགས་ལགས་ལ་ཞུས་ཡིན། བུད་མེད་ཀོ་མེ་ཌི་ཡན་ཡོད་རེད་པས། ཡོད་མ་རེད་གསུངས་སོང་། ང་བློ་ཕམ་ཞེ་པོ་བྱུང་སོང་། དངོས་གནས་བསྟན་དོ་བློ་ཕམ་དུ་བྱུང་སོང་ད། ཁྱེད་རང་ཧ་གོ་ར། ང་ཨི་མོ་ཤ་ནལ་ཆགས་ཙམ་ཙམ་ཆགས་ཀྱི་འདུག Okay. Anyways, བུ་མོ་ཀོ་མེ་ཌི་ཡན་དགོས་པ་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་བུ་མོ་ཀོ་མེ་ཌི་ཡན་ཡིན་ན་འདི་ལ་ལན་འདི་འདྲ་ཞིག་རྒྱག་ཡ་ཡོད་རེད་ད་རོ། ཕྱོགས་གཉིས་ཀ་ནས་དགོས་རེད་ལབ་དཔེ་གལ་ཆེན་པོ་རེད། བུ་མོ་ཀོ་མེ་ཌི་ཡན་ཡོད་པ་ཡིན་ན་འདི་ལ་ཡ་རེད། ལྷ་ཡུལ་ལ་ཡང་ཕོན་བཏང་ཡིན། རོ། Okay. སེན་པི་ཊར་གྱིས་ཕོན་བཀྱག་སོང་། Okay. ག་རེ་རེད་ཡ། བུ་དེ་ཚོ་ཕ་གིར་ག་རེ་བྱེད་ཀྱི་འདུག་སྐད་ཆ་དྲིས་ཡིན། ཨ་ནི་སེན་པི་ཊར་ལབ་ཀྱི་འདུག་བུ་དེ་ཚོ་ད་དེ་མང་དྲགས་ཤག་ལྷ་ཡུལ་ལ་རོ། ཁོ་ཚོ་མར་བཏང་ན་མ་གཏོགས་ལྷ་ཡུལ་ཉི་མ་ང་ཚོ་གཙང་མ་ཡག་པོ་ཅ་ལག་ཚོ་ཡག་པོ་དཔེ་སྒྲིག་ཡོད་རོ། ད་ཕ་ཡུལ་ལྷ་ཡུལ་ད་བེད་ཁོ་ར་ཕག་ཚང་འགྲོ་བཟོས་ཤག་བུ་དེ་ཚོ་གི་རོ། Okay. ད་བེད་ཁོ་ར་ལྷ་ཡུལ་དེ་འདི་འགྲོ་བཟོས་ཤག་མའུནཊ་ཨེ་ཝ་རེ་སི་ཉི་མ་གཙང་མ་ཡོད་ནས་རི་དེ་ཚོ་འཛེགས་བྱས་མའུནཊ་ཨེ་ཝ་རེ་སི་ལ་ད་མཚོ་རི་མཚོ་རྩེ་བཟོས་འདུག་བ། དེ་འདྲའི་ནང་བཞིན་ད་བེད་ལྷ་ཡུལ་ཡིན་ཅེ་ད་བུ་དེ་ཚོ་མང་དྲགས་ཤག་ད་བུ་དེ་ཚོ་ད་ག་ལེ་ག་ལེ་མར་བཏང་ཡ་ཡིན་ཟེར་ད་རོ། དཔེར་ན། ཡག་ག་དེ་ལ་མའུནཊ་ཀའི་ལཱཤ་དེ་ཚོ་འཛེག་ཆོག་གི་མི་འདུག་སོ་མའུནཊ་ཀའི་ལཱཤ་གི་པོ་ལི་སི་ལྷ་ཡུལ་བོད་པ་བུ་ག་ལ་བེད་སྤྱོད་བྱེད་ཡ་ཡིན་ཟེར་མ་གཏོགས། ད་གལ་ཆེན་པོ་དེ་ག་རེ་ལབ་ན་ངེད་ཀྱིས་བཤད་པ་དེ་བཤད་རོགས། ཡིན་ནའི་དངོས་གནས་བྱས་ན་བུ་མོ་ཀོ་མེ་ཌི་ཡན་འདི་བཤད་དགོས་ཡ་གི་ཇོག་གི་ཡོད་རེད། སོ་བུ་མོ་ཀོ་མེ་ཌི་ཡན་གི་བོའི་སི་དེ་ང་ཚོ་ལ་དགོས་འདུག་རོ། Alright. ཨ་ནི་ག་ནས་ཐོན་པ་ཡིན་ནའི་རྒྱབ་སྐྱོར་གནང་རོགས་གནང་རོ། Alright. བུ་མོ་གི་ཚབ་ལ་བུ་བཤད་དགོས་བྱུང་ན་ཡག་པོ་མི་འདུག Yeah. Right? བུ་མོ་རང་བཤད་ག་ཕེབས་རོགས་གནང་ཞུ་ཡིན། Okay. ད་ང་བར་སྐབས་གཅིག་ལ། བར་སྐབས་གཅིག་ལ། བར་སྐབས་གཅིག་ལ་ངས་ང་ད་ལྟ་ཁེ་ན་ཌ་ལ་ད་སྒོ་ལྕགས་ལགས་ཀྱིས་དེ་ཤོག་གསུངས་ར། ད་ང་ཏོག་ཙམ་ཅིག་ཡང་སྔོན་མ་གི་ཀོ་མེ་ཌི་ཁྱེད་རང་ཚོ་ངའི་གདོང་པ་དེ་དྲན་པ་གསོས་ཀྱི་ཡོད་ན་ཡང་ད་ལྟ་ཏོག་ཙམ་རྒྱག་རུ་འགྲོ་ཡོད་ན་ཁྱེད་རང་ཚོ་ཡང་མིག་གོམ་ཡང་ཏོག་ཙམ་འགོར་གི་རེད་ཀོ་མེ་ཌི་བསམ། གར་ད་ཀོ་མེ་ཌི་སྐྱོ་འགྲོ། ངས་པའུན་10་མར་བཅག་པ་བསམ། ཀོ་མེ་ཌི་སྐྱོ་འགྲོ། སྔོན་མ་གི་སླེབས་པ་དང་ཇོག་ལ་ཕོ་ཀ་སི་བྱེད་མ་གཏོགས་ཡང་ཁོ་ཨོ་ཁོ་ཏོག་ཙམ་རྒྱག་རུ་འགྲོ་ཤག་ཟེར་མོ་བ་བྱས། ངས་ད་ཏོག་ཙམ་ཅིག་ངས་ཀྱི་པའུན་10་བཅག་པ་བསམ་སོང་དེ་འདུག་ཨ་ནི་ངས་ལ། ཨ་ནི། ད་ངས་ཀྱི་བསམ་བློ་བཏང་ཡིན། ད་ལྟ་ཨོ་ཟེམ་པིག་དང་འདྲ་ཡང་ཨོ་ཟེམ་པིག་བྱས་པ་ཡིན་ན་སྐྲ་ཕུད་ན་ཡང་ཡང་བསྐྱར་ང་མགོ་ནས་ཡང་ཊར་ཀི་འགྲོ་ཐུག་འདུག་ཨ། སོ་དེ་བྱེད་ནས་མ་སོང་། ཨ་ནི་ད་ངས་ཀྱི་མཚམས་མཚམས་ཨིན་ཇི་སྨན་དང་འདྲ་གི་མ་འཕྲོད་དུས་ཨ་ནི་ངས་ཀྱི་བོད་སྨན་ལ་ཤུགས་རྒྱག་གི་ཡོད་ར། ངས་བོད་སྨན་ནས་སྔོན་མ་ངས་ཀྱི་ཆེད་ལས་མང་པོ་བརྒྱབ་ནས་ང་རང་སྤུན་ཀྱག་ཡིན་འདྲ་བོད་སྨན་ཨེམ་ཆི་ཡིན་ཡོད་ར། ཁོ་རང་ས་ནས་ང་ལ་བཀའ་བཀྱོན་བཏང་གི་འདུག་ད་ཟུར་ལ་ཁྲིད་དབང་གི་ལ་དེ་ཅི་ཕེབས་ཤོག་ད་འགྲོ་ཡ་ཅིག་ཡག་པོ་ནི་མེད་པ་བྱས་བོད་སྨན་སྒང་ལ་ཨེ་འདྲས་ལབ་ཡ་ཡོད་མ་རེད་ད་ཡ། ངས་ཞུ་གི་ཡོད། བོད་སྨན་ཡག་པོ་དུ་ཡོད་རེད་ནི། གཞིས་ཆགས་ལ་དུག་སྦྲུལ་གྱི་སོ་བརྒྱབ་ན་བོད་པ་ཨེམ་ཆི་ས་ལ་མ་འགྲོ། བོད་སྨན་འདི་ཡང་ཕན་ཡག་ལ་དུས་ཚོད་འགོར་གི་འདུག་ཨ་ནི་ངས་ཨེམ་ཆི་ལགས་ད་ཨེམ་ཆི་ལགས་རྩར་བཅར་ཡིན་རོ། ཨེམ་ཆི་ལགས་མཚན་ཞུ་མ་དགོས་བྱས་ཨེམ་ཆི་ལགས་རྩར་བཅར་ཡིན། ད་འདི་ང་ཏོག་ཙམ་སྐམ་པོ་བཟོ་དགོས་འདུག་སྨན་འདི་གནང་ཡ་ཡོད་རིན་ཆེན་རིལ་བུ་འདྲ་བོ་འདི་ཡོད་ར། སྨན་འདི་གནང་ཡ་ཡོད་ཞུས་པ། ད་ཨེམ་ཆི་ལགས་ཀྱིས་གསུངས་སོང་ད་འདི། ད་ད་ནས་ཀི་ལོ་ག་ཚོད་བཅག་དགོས་འདུག་ཟེར། ད་ཀི་ལོ་5་པའུན་10་ད་བཅག་དགོས་འདུག་དུས་ཚོད་ག་ཚོད་ཡོད་ཟེར། ཉི་མ་10་ནང་ང་ཁེ་ན་ཌ་ཡར་འགྲོ་དགོས་འདུག་ཟེར། ད་ཉི་མ་10་ནང་ལོགས་ལ་པའུན་10་བཅག་ཡ་ད་དཔེ་ཁག་པོ་རེད་ཟེར། བོད་སྨན་ངང་ར། ཡིན་ནའི་ཐབས་ཤེས་གཅིག་ཡོད་རེད་ད་ཟེར། ད་ཨེམ་ཆི་ལགས་ཁོ་རང་ཁོ་རང་ངའི་རྩ་ལྟ་བྱས་ནས་སྣང་བ་ཕྱེད་ཀ་དེ་ངའི་རྩ་སྒང་འགྲོ་བསྡད་ཤག་ཡ། སྣང་བ་ཕྱེད་ཀ་དེ་ཨེམ་ཆི་ལགས་ཚོ་སྐད་ཆ་བཤད་དང་ར། སྐད་ཆ་ཕྱེད་ཀ་ཉན་ཕྱེད་ཀ་ཉན་གྱི་མི་འདུག་བ། རྩ་དང་ཚོ་ལྟ་ར། གླིང་བུ་བཏང་གི་གླིང་བུ་བཏང་གི་ཡོད་ར། ཨེ་འདྲས་བྱས་ལྟ་ན་ཁོ་ཚོ་ཡིས་དོ་སྣང་ཞེ་པོ་བྱེད་ཀྱི་ཡོད་མ་རེད་ད། ལག་པ་གཉིས་ཀ་གི་རྩ་ཨེ་འདྲས་བྱས་ལྟ་གི་འདུག་བ། ད་དེ་དུས་ད་ཁོ་རང་གི་ཕུལ་ཨེ་ཊེན་ཤན་སྤྲད་ཡོད་ཀྱི་ཟེར་ད། ཨེམ་ཆི་ལགས་ཞུས་ན་ང་ཉི་མ་10་ནང་པའུན་10་བཅག་དགོས་འདུག་ཞུས། ད་དེ་ལ་ཐབས་ཤེས་སྨན་འདི་ཡོད་མ་རེད་ཟེར། ཐབས་ཤེས་གཅིག་རང་ཞིག་ཡོད་རེད་ཟེར། ད་ཁྱེད་རང་ཐབས་ཤེས་ཉི་མ་10་ནང་པའུན་10་བཅག་དགོས་ན་ད་ཁྱེད་རང་དགོང་ཇ་བྱེད་དགོས་རེད་ཟེར་ད། ད་ང་དེ་ཚིག་འདི་གོ་དུས་ཞེ་གཏིང་བྱས་སོང་། ཞེ་གཏིང་ཚ་གཏིང་འགྲོ་ཞིག་ལ། ཡ་ལེ་ཟེར། ད་དགོང་ཇ་བྱེད་དགོས་རེད་ཟེར། ཨ་ནི་ཨེམ་ཆི་ལགས་ཞུས་པ། ད་པའུན་10་བཅག་དགོས་འདུག་ཁོ་ད་ལྟ་ལ་གོ་ཚོད་ཞིག་དེ་འདྲའི་ཆུང་ཆུང་འདི་བཅད་ནས་པའུན་10་ཆུང་རུ་འགྲོ་གི་ཡོད་ནས་ཞུས་པ། འདི་ཆུང་ཆུང་མ་རེད་ཟེར། འདི་ཆུང་ཆུང་མ་རེད། འདི་ཆེན་པོ་རེད་ཟེར། ད་འདི་དགོང་ཇ་འདི་བྱེད་ཐུབ་ན། ཨ་ནི་ཀི་ལོ་འདི་ཆག་གི་རེད་ཟེར། ར་ཨེམ་ཆི་ལགས་དེ་ཡུ་རོབ་ཏུ་བ་ནི་མི་གཅིག་གིས་བྱས་པ་འདྲ་ཅིག་གོ་སོང་མ་གཏོགས་ང་ད་འདི་བྱེད་ནུས་ས་མ་རེད་ད་ལན། དགོང་ཇ་བྱེད་མཁན་མང་པོ་ཡོད་རེད་ཟེར། གྲྭ་ཚང་ནང་དགོང་ཇ་བྱེད་མཁན་ཁག་པོ་རེད། Come on, man. ཨེམ་ཆི་ལགས་ཞུས་པ། ཨེམ་ཆི་ལགས་ཞུས་ཡིན་ད། Come on, man. གྲྭ་ཚང་དེ་ཚོ་ཁོ་རང་ཚོ་དགོང་ཇ་བྱེད་འདུག་གོ། ཉལ་དུས་གཅིག་པོ་ཉལ་གི་ཡོད་རེད། གཡས་གཡོན་གས་ལྟ་བ་ཡོད་མ་རེད། ད་ང་ཚོ་ཡིན་ན་བཟའ་ཚང་ཡོད་རེད། སྐྱེ་དམན་ཡོད་རེད། ང་རང་གིས་རང་ཐག་རང་གཅོད་བྱས་ནས་ཐག་གཅོད་འདི་ཆེན་པོ་བྱས་བྱས་བཅད་བཞག་འགྲིག་མི་འདུག་སོ་སོ་ག་ཅི་ལྟར་རེད་དེ་ནས་མི་གཞན་པ་ལ་དག་ཡག་གི་ཅ་ལག་འགྲོ་རོགས། ད་ངས་ཨེམ་ཆི་ལགས་ལ་ཞུས། ད་ང་དེ་སྐྱེ་དམན་ལ་གྲོས་བསྡུར་འགྲོ་ཆོག་དེ་མ་རེད་མ་རེད། སོ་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 བྱས། ཨེམ་ཆི་ལགས་ད་དེ། Try not to laugh. དེ་ཕན་ཐོགས་པོ་ཡོད་རེད་ལབ་ནས་ཞུས་ཡིན་པ། ཡོད་རེད་ཟེར། ན་ཚ་མང་པོ་དྲག་གི་རེད་ཟེར། ཞུ་གི་ཡོད་རེད། ཨེམ་ཆི་ལགས་ཞུས་འདི་འདྲའི་ཕན་པོ་ཨེམ་ཆི་ལགས་ཁྱེད་རང་བྱེད་ཡིན་པས་ལབ་ནས་ཞུས་ཡིན་པ། ཨེམ་ཆི་ལགས་བྱེད་ཡིན་ཟེར། མི་ལ་ད་ལབ་ཀྱི་མེད་ཟེར། ཨེམ་ཆི་ལགས་ཁོ་རང་དགོང་ཇ་བྱེད་ཡིན་ཟེར། ཨེམ་ཆི་ལགས་དགོང་ཇ་བྱེད་དུས་ན་མ་སོང་ཡ་ན་མ། ན་ད་མ་སོང་ཟེར། ཡིན་ནའི་དགོང་ཇ་དང་པོ་བྱེད་དུས་ཉི་མ་འགའ་ཤས་གཟུགས་པོ་སྐྱོ་བོ་ཞེ་པོ་ཆགས་ཀྱི་འདུག་ཟེར། གཟུགས་པོ་སྐྱོ་བོ་ཞེ་པོ་ཆགས། ཅིག་མ་བདེ་བ་འདྲ་ཅིག་ཅིག་མ་ཚང་བ་བཟོ་འདྲ་ཅིག་ར། Fasting འདྲ་བོ་ད་guys, fasting འདྲ་ཟེར། གཅིག་གཉིས་མ་ཚང་འགྱོ་བཟོ་འདྲ་ཅིག་ར། ཚོར་གྱི་འདུག་ཟེར་བ། Fasting འདྲ་བོ། ག་ལེ་ག་ལེ་ཡང་གོ་མེད་འདུག་ད་ཟེར། ཡ། ཡང་གོ་མེད་མེད་བྱས་ནས་ཡང་གོ་མེད་འདུག་ད་ཟེར། རེད་རེད། ཨ་ནི་རྗེས་མ་ཡང་ཡོད་མེད་རེད་རེད། ཚོར་བ་ག་ལ་མ་ཟ་ན་གོ་གི་ར་ཡ་མ་ར། ཨེམ་ཆི་ལགས་སོང་ཟེར་ད། ཨེམ་ཆི་ལགས་ཞུས་ཡིན་ད། དེ་འདྲའི་ཕན་པོ་ཡོད་ན། དེ་འདྲའི་ཕན་པོ་ཡོད་ན། ང་བྱེད་ཀྱི་ཡིན་ཞུས་ཨེམ་ཆི་ལགས། ཨེམ་ཆི་ལགས་ཟེར་ང་ག་དུས་བཅར་དགོས་ང་བྱེད་ཀྱི་ཡིན་ཞུས། ང་རྩ་ལ་ང་རྩ་ལ་བཅར་དགོས་དུས་ཚོད་ཡོད་དགོས་བཟོ་དགོས་མ་རེད་ཟེར། ཁྱེད་རང་ནང་ལ་སོ་སོ་སོ་བཅད་བཞག་ཡ་རེད་ཟེར། ད་ཨེམ་ཆི་ལགས་ཞུས་ད་དེ་འདྲའི་དགོང་ཇ་འདི་ནི་ཡོང་ས་མ་རེད་ད་ཞུས་ད། ཡ། ཐབས་ཤེས་གཞན་པ་ག་རེ་ཡོད་རེད་ཞུས་པ། ད་ཨེམ་ཆི་ལགས་ད་འདི་དགོང་ཇ་འདི་ཡག་ཤོས་རེད་ཟེར། ར། ད་ཁྱེད་རང་ཚོ་ཡ་ད་འདི་ཡ། ད་ཁྱེད་རང་ཚོ་ཡ་ད་ང་དགོང་ཇ་འདི་ད་བྱེད་ཐུབ་མ་སོང་། དྲང་པོ་ཤོད་ར། ད་འདི་སེམས་ཐག་ཆོད་པོ་ཞུ་དགོས་དོ། དགོང་ཇ་བྱེད། དགོང་ཇ་ད་བྱེད་ཐུབ་མ་སོང་། ཡིན་ནའི་ཉེ་ཆར་ཡང་དགོང་དག་གི་ཁ་ལག་དེ་ཟ་ཡ་དེ་མཚམས་འདྲ་ཅིག་བཞག་བྱས་ང་ཏོག་ཙམ་སྐམ་འགྲོ་ར། ཡིན་ནའི་ད་ཁྱེད་རང་ཚོ་ཨེམ་ཆི་ལགས་གསུངས་པ་ནང་བཞིན་གྲྭ་པ་མང་པོས་དགོང་ཇ་བྱས་ཡོད་ས་རེད་ད་ར། ད་གྲྭ་པ་ཚོ་ཚང་མ་མི་ལ་ལབ་ཀྱི་མ་རེད། ངས་དགོངས་ཁྲེལ་བྱས་ཡོད། ངས་དགོངས་ཁྲེལ་བྱས་ལབ་ཀྱི་མ་རེད་པ། སྐད་ཆ་མ་དྲིས་ན་ལབ་ཀྱི་མི་འདུག་ཁོ་ཚོས། ཡིན་ནའི་སྐད་ཆ་དྲིས་པ་རེད། སྐུ་ཞབས་ལགས་དགོངས་ཁྲེལ་བྱས་ཡིན་པས་ལབ་སྐད་ཆ་དྲིས་པ་རེད་ད། ཡང་ཁོ་རང་ཚོ་རྫུན་ནི་གསུང་ནུས་མ་རེད་པ། ཁོ་རང་ཚོ་དཔེ་ར་དྲང་པོ་གསུང་བ་ཅིག་ར་ཨ་ནི་གསུང་གི་རེད་ད། ང་དགོངས་ཁྲེལ་བྱས་ཡིན་ར། ཨོ་ཁེ། ད་དེ་འདྲ་རེད་ཤག་ཨ་ནི། གཉིས་ལས་བེད་སྐོར་མེ་སེ་ཇི་འདི་བེད་གལ་ཆེ། ལགས་སེ། ད་འདི་གལ་ཆེ་ཤོས་འདི་ག་རེ་ཞུ་ཡ་ཡིན་ཟེར་ན། ད་གལ་ཆེ་ཤོས་འདི་ག་རེ་ཞུས་པ་ཡིན་ན། དེ་རིང་འདི་བོད་ཀྱི་རྒྱལ་དར་འདི་རེད་བ། ད་འདི་ལ་སི་ཊེན་ཌ་ཨབ་ཀོ་མེ་ཌི་འདི་གལ་ཆེན་པོ་ག་རེ་ཡིན་མིན་འདི་ངས་ཅིག་ཞུ་དགོས་རེད་བ། ཀོ་མེ་ཌི་ཡན་གཞན་པ་དེ་ལ་ཡོད་རེད་ག་བི་ཌིའོ་ང་ལ་བསྐུར་ར་ལོ། ད་ལྟ་སྐུ་ཕྲེང་13པ་སྐུ་གོང་མ་ཁོང་གིས་ཕལ་ཆེར་ཅིག་གནང་བཞག་པ་ཅིག་རེད་ཤག་བ། དེ་ཌི་ཛའིན་ཞུ་ར་ཐུགས་ཞེ་ས་མ་ཞུས་ན། ད་འདི་ད་ཁྱེད་རང་ཚོ་གིས་བོད་རྒྱལ་དར་འདི་བཟོས་དུས་ག་རེ་ཡག་ཤོས་གཟིགས་ཀྱི་འདུག་ད་འདི་ལ་རྩ་ཆེ་ཤོས་དང་ངོ་མཚར་ཅན་ཡོད་ན་མེད་ན་མང་པོ་ཅིག་གིས་སེང་གེ་དང་མང་པོ་ཅིག་ལ་གཟིགས་ཀྱི་རེད་བ། ཚོན་ཁྲ་སྙིང་རྗེ་ཤོས་རེད་བ། ད་ང་ནི་ཡག་ཤོས་ག་རེ་མཐོང་གི་འདུག་ཟེར་ན། ཚོན་ཁྲ་མེད་མགྱོགས་དེ་ངས་ཡག་ཤོས་མཐོང་གི་འདུག་ཟུར་གསུམ་ལ་གཟིགས་དང་གསེར་མདོག་གསུམ་བཏང་འདུག་ཨ། ཡིན་ནའི་ཟུར་འདི་ལ་གཟིགས་དང་སྟོང་པ་སྟོང་རྐྱང་བཞག་ཡ་རེད། འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། བོད་ནང་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ད་ཟུར་གཅིག་སྟོང་པ་བཞག་ཡ་དེ་གུ་ཡངས་པོ་བྱས་བྱས་ཨ་ནི་བསམ་བློ་གསར་བ་གི་བརྗེ་ལེན་དང་བསམ་བློ་གསར་བ་ལེན་གྱི་ཡིན་ཟེར་ཡ་གི་དེའི་ཆེད་དུ། ཨ་ནི་ཟུར་གཅིག་སྟོང་པ་བཞག་ཡ་རེད་ད། དེ་འདི་ཡང་ལུང་པ་གཞན་པ་གི་རྒྱལ་དར་ཡོང་བ་རེད་ད། བཟོ་དུས་ད་འདི་གཟིགས་དང་དེ་བས་ས་ཆ་གཅིག་སྟོང་པ་བཞག་འདུག་ཟུར་གསུམ་འདི་གསལ་བོ་བྱས་གཅིག་སྟོང་པ་བཞག་ཡ་འདི་བསམ་བློ་གསར་བ་ལེན་གྱི་ཡིན། བསམ་བློ་གུ་ཡངས་པོ་བྱེད་ཀྱི་ཡིན་ཟེར་ཏེ། Open for everyone. སོ་འདི་སེམས་ལ་བཞག་པའི་གི་ཐོག་ནས་བསླབ་བྱ་མཐའ་མ་གཅིག་ཞུ་ཡ་ཅིག་ལོས། ག་རེ་ཡིན་ཞུས་པ་ཡིན་ན། གསུངས་དང་། ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ཅི་གོང་དུ་ཞུས་པ་ཟུར་འདི་ཟུར་ཕ་གི་ཟེར་འདྲ་ནི་མེད་པ་བྱས། ཁོང་ཚོ་དང་ང་ཚོ་དང་འདྲ་མ་ཡིན་པ་བྱས། དམངས་གཙོ་ནང་ལོགས་ལ་སྨྲ་བརྗོད་རང་དབང་དཔེ་གལ་ཆེན་པོ་ཞུ་རོགས། སྨྲ་བརྗོད་རང་དབང་། སྨྲ་བརྗོད་རང་དབང་དང་གལ་ཆེན་པོ་ཡིན་པ་བྱས། བསམ་བློའི་རང་དབང་དང་དཔེ་གལ་ཆེན་པོ་རེད། ཡིན་ནའི་སྐབས་རེ་ང་ཚོ་སྤྱི་ཚོགས་ནང་ག་རེ་ཆགས་ཀྱི་འདུག་ཟེར་ན། བསམ་བློའི་རང་དབང་ཡང་མེད་དེ་ངས། རེད་བ། སྨྲ་བརྗོད་རང་དབང་ཡང་མེད་དེ་ངས། ཡོད་རེད་གསུང་བ་བྱས་ཡང་ལག་བསྟར་བྱེད་གར་འགྲོ་དུས་ཡང་ཁོ་གཅིག་འགོག་རྐྱེན་ཅིག་དང་དཀའ་སྡུག་རྒྱག་ཡ་ཅིག་ཡོད་རེད་བ། སྒང་ནས་མེད་ནས་ཟུར་དང་ག་བ་ནས་ནས་ཅིག་ནས་ཡོང་གི་རེད་བ། ད་སི་ཊེན་ཌ་ཨབ་ཀོ་མེ་ཌི་དང་འདི་གི་ལས་འགན་གལ་ཆེན་པོ་རེད་ག་རེ་རེད་ཞུས་པ་ཡིན་ན། ང་ཚོ་འདི་ག་རེ་ལབ་ན་ད་ལྟ་ལོ་ཀལ་ཀོ་མེ་ཌི་ཡན་ཚེ་རྡོ་རྗེ་ལགས་བྱས་མིག་དམར་ལགས་བྱས་ཀེ་བི་ལགས་བྱས་ད་ང་ཚོ་ཚང་མ་རེད་བ། བསྟན་རྡོར་ལགས་ཀྱིས་དགའ་རོགས་གནང་སོང་། ཐུགས་རྗེ་ཆེ་བསྟན་རྡོར་ལགས། ང་ཚོ་ལས་འགན་ག་རེ་ལབ་ན་ང་ཚོ་རེད་བ། བསམ་བློའི་གུ་ཡངས་ཀྱི་རང་དབང་ལེན་རང་བཙན་དེ་ལེན་ག་འགྲོ་མཁན་དེ་ང་ཚོ་རེད་ད། ང་ཚོ་ག་རེ་ལབ་ན་སྤྱི་ཚོགས་ནང་སྨྲ་བརྗོད་རང་དབང་དངོས་གནས་འདུག་མི་འདུག་བསམ་བློའི་གུ་ཡངས་དངོས་གནས་འདུག་མི་འདུག་ལྟ་ག་འགྲོ་མཁན་ང་ཚོ་སི་པེ་ཤལ་ཕོར་སེས། མ་རིན་སི། ཌེལ་ཊ་ཕོར་སི་ག་རེ་ཡོད་རེད་པ། ནེ་ཝི་སིལ། སིལ་ཊིམ་ 6། ད་ང་ཚོ་དང་པོ་འགྲོ་མཁན་རེད་བ། ཐང་འདིའི་ནང་ལ་ལེན་མའིན་ག་ས་ག་ལ་ཡོད་རེད། ང་ཚོ་སྔོན་ལ་འགྲོ་མཁན་དེ་ཚོ་རེད། ཚེ་རྡོ་རྗེ་ལགས་མིག་དམར་ལགས་ཀེ་བི་ལགས་ང་ཚོ་སྔོན་ལ་འགྲོ་བྱས། རྐང་པ་སྦོམ་ཐོག་ནས་རྐང་པ་གོག་ན་ང་ཚོ་གོག་གི་རེད་བ། རེད་བ། ང་ཚོ་མ་ཐོན་གོ་ཐོན་བྱས་ནས་མདུན་ལ་ཐོན་ག་བྱས་རེད་བ། ཡིན་ནའི་ང་ཚོ་ཐོན་དགོས་ཀྱི་ཡོད་རེད་བ། དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་མདུན་ལ་ཐོན་དགོས་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཞུ་ཡིན། ཨ་ནི་བསམ་བློའི་གི་རང་དབང་དང་ཨ་ནི་marketplace of ideas། བསམ་བློའི་གི་ག་རེ། མར་ཀེཊ་པི་ལེ་སི། ཨོ་བསམ་བློའི་གི་ ཁྲོམ་ར། བསམ་ཚུལ་དང་དེ་འདྲའི་གི་ཁྲོམ་ར་འདི་ནང་ལོགས་ལ་ད་ང་ཚོ་ག་རེ་དགོས་ལབ་ན་དམངས་གཙོ་ལབ་ཡ་འདི་ལ། ཁ་ལག་སྣེ་ཁ་གཅིག་གཉིས་མ་ཡིན་པ་བྱས་ང་ཚོ་བུ་ཧྥེ་འགྲོ་དགོས་རེད་ད་ར། ང་ཚོ་ངོས་ནས་ག་རེ་ཡིན་ནའི་གདམ་ཡ་ཡོད་རྒྱུ་ཅིག་ཨོ་ཁེ། ང་ཚོ་གི་སི་ཊེན་ཌ་ཨབ་ཀོ་མེ་ཌི་ཡན་དང་ཚང་མའི་ལས་འགན་ག་ལ་ང་ཚོ་བུ་ཧྥེ་གི་ཁ་ལག་ཚང་མ་མར་སྟོན་ཡ་རེད། རེད་བ། ཁྱེད་རང་ཚོ་བློ་ལ་བབ་པ་དེ་ལེན་ཡ་རེད། བློ་ལ་མ་བབ་དེ་ཟུར་ལ་བཞག་ཡ་རེད་མ་གཏོགས། ཇོག་བཤད་མཁན་ལ་བཀའ་བཀྱོན་བཏང་བྱེད་ཡ་དང་ཨེ་འདྲས་ཀྱི་དུས་ཚོད་དེ་ད་རྫོགས་ཚར་ད། ཨོ་ཁེ། ཇོག་བཤད་མཁན་ལ་ཁོ་ད་གས་མར་ཁོ་ད་ཇོ་ཀར་རེད་ལབ་ཡ་དེ་འདྲས་ ཡིན་ནའི་ཝེ་རའི་ཊི་མང་སྐོར་དུ་ཡ་ཚང་མ་མི་འདས། ཨ་ནི་སོ་སོ་གི་ནང་དང་ར། དུས་དེ་ནས་བཟུང་སྟེ་ར། ཚང་མ་ཤ་ཡོད་མ་རེད་ད། དེ་ནས་བཟུང་སྟེ་ ཚེ་དང་པ་ཀྲ་མ་ར་པ་ནི་ར་ཀྲ་མ་ར་ཇོག་མ་ངན་དེ་འདྲས་ཡོད་ན་ཁོ་ད་ཡང་བྱབ་ཆུང་རེད། ཇོ་ཀར་རེད་ལབ་ཡ་གི་དུས་ཚོད་རྫོགས་ད་ར། ཨོ་ཁེ། ང་ཚོ་ཇོག་ལབ་མཁན་ཚོ་ལ་ན་ཚ་གཅིག་རང་ཅིག་ཡོད་རེད། མི་སེམས་པ་སྐྱིད་པོ་བཟོ་མཁན་འགྲོ་བ་རེད་བ། ཡབ། རེད་བ། ཡབ་གའི་སི། འདི་ན་ཚ་སྡུག་ག་ཁྱད་པར་སེམས་པ་སྐྱིད་པོ་བཟོས་དེ་གའི་སི། མི་ཁ་ཤས་ལ་ན་ཚ་སྡུག་ག་ག་རེ་ཡོད་རེད། སེམས་པ་སྐྱིད་པོ་བཟོས་ན་ཀོ་མེན་ཊི་ནང་བྲིས་ཨ་ས། ན་ཚ་ཡོད་རྒྱུ་མི་ཡོད་རེད་ད། དེ་འདྲའི་དགའ་སྡུག་རྒྱག་ན་སྡུག་ཅག་རེད་བ། ང་ཚོ་ལ་དགའ་སྡུག་རྒྱག་པ་ཆེ་བ་རེད། ཚེ་རྡོ་རྗེ་ལགས་མིག་དམར་ལགས་ཁེ་པི་ལགས་ང་ཚོ། དེ་ཚོ་ལ་ཡིན་པ་བྱས། ང་ཚོ་ད་ག་དུས་རྒྱག་དགོས། འདི་དངོས་གནས་རེད། Stand up comedy ང་རང་འདི་སྐད་ཆ་དངོས་གནས་རེད། ང་ལས་ཀ་དཔེ་སི་ཊེ་རེ་སི་ཡོད་ཡིན་ནའི། ད་ཅི་འདི་གི་ལ་གསུངས་པ་ནང་བཞིན་རེད། སེམས་ཁམས་ལ་སི་ཊེན་ཌ་ཨབ་ཀོ་མེ་ཌི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་རོ། སི་ཊེན་ཌ་ཨབ་ཀོ་མེ་ཌི། ཀོ་མེ་ཌི་ཨིན་ཇེ་ནེ་རལ། སི་ཊེན་ཌ་ཨབ་ཀོ་མེ་ཌི་དེ་ང་ཚོ་གི་ཊེག་མ་བྱས་ཤེས་ད་ད་ལྟ་ང་ཚོ་གསུམ་ལོ་ཀལ་ཀོ་མེ་ཌི་ཡན་དང་ང་ཚོ་ཐོན་རེད། ང་ཚོ་གི་ད་ཕར་སྤྲད་གོ་རེད། སོ་འདུག་འདུག་འདུག་བྱས་བྱས་ཅེན་རི་ཨེག་ཤན་དེ་འགོ་ཚུགས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ཡ་ཐོག་མ་པ་ཚེ་རིང་ལགས་ནས་བྱས་བྱས་རོ། ཨ་ནི་ཇོག་ལབ་མཁན་ངའི་གྲོགས་པོ་བསོད་ནམས་དབང་འདུས་ལགས་དང་བསྟན་རྡོར་ལགས་དང་ཚང་མ་ལ་ང་གུས་ཞབས་ཡོད་རོ། སོ་ཇོག་ལབ་མཁན་ཚང་མ་ལ་ཨ་ནི་རྩ་ཆེན་པོ་བརྩི་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་ཆེན་པོ་དཔེ་རེད་ཤག་ལའང་ཨ་ནི་ཇོག་ལབ་མཁན་ཚོ་ལ་རྩ་ཆེན་པོ་བརྩི་རོགས་གནང་། ང་ཚོ་ཇོ་ཀར་ཇོ་ཀར་ཇོ་ཀར་མེད་པ་བྱས་རོ། ཡབ་ཡབ། ཏཱས་ནང་ལོགས་ལ་ཡག་ཤོས་དེ་ཇོ་ཀར་མ་རེད། རེད། ཨོ་ཁེ་ཨོ་ཁེ་ཨོ་ཁེ། ལགས་སེ། གྷའི་སི་ད་དབང་རྒྱལ་ལགས་ལབ་ཀྱི་རོ་ད་ག་རང་རེད་ཡ། འཛམ་གླིང་འདི་ན་དམིགས་བསལ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོབ་ལབ་མཁན་དཔེ་གལ་ཆེན་པོ་སྐོར་ད་ཧོ་ས་མི་ཚོ་ལས་ཐུ་ལ། ཨ་ཕའི་ཇོག་མི་འདུག་ཁྱོད་ད་ཇོག་ཧང་མ་ཇོག་ལང་གི་འདུག་ལས་ད་མི་འདུག་ཇོག་མི་འདུག་བས་ཁོ་ད་ཇོག་རོ་ལང་དེ་འདུག་ཡིན་ནའི་དབང་རྒྱལ་ལགས་ལ་ཡོད་རོ་གཅིག་པ་གཅིག་རྐྱང་རེད་ད། ཇོག་དེ་མི་སྐྱིད་པོ་བཟོ་གོ་ད་ཧོ་ས། ཁྱོད་རང་ཇོག་ག་འདྲ་ལང་ན་རེད་ད་མི་ལ་སྐྱིད་པོ་བཟོ་གོ་རེད། ཁ་མི་ཚོ་ལས་ཇོག་མི་འདུག་གཅིག་མི་འདུག་གཉིས་མི་འདུག་ཁྱོད་ད་ཇོག་མི་འདུག་ངས་རེད་མོ་ལ་ས་དེ་དེ་ཇོག་མི་འདུག་ལ་ས་ག་ལ་ན་ང་དབང་རྒྱལ་ལགས་ཉི་མ་ལྟ་ས་ར་ཡ། ད་ལྟ་དེ་ལ་ཡ་ཏིས་ཅིག Come on man དབང་རྒྱལ་ལགས་དེ་ཏིས་ཏིས་འདི་ཕྱི་ལ་ཡ། Come on man ལོར་སི་ཡིན་ས་རེད། ཨོ་ཁེ་ང་ཚོ་ལོར་སི་གཅིག་པ་རེད་ད། ཨོ་ཁེ། So anyways མི་ཚོས་འདི་ལས་རེད་ད། ཇོག་མི་འདུག་གཅིག་མི་འདུག་གཉིས་མི་འདུག་ཡ་ཁྱོད་ད་གཅིག་ཕྱི་ལ་ཤ་ང་ད་དེ་མེད། ཀེར་གོ་སྤྲད་མ་རེད་ད། ཀེར་མ་སྤྲད་ཧོ་ས་ཀེར་མ་སྤྲད། སོ་སོ་ལ་ང་ལ་སོ་སོ་འགྲོ་དེ་རེད་ད། སོ་སོ་ཁ་ཆེ་ད་ཡ། མི་ག་ངེས་ཅིག་ཁྱོད་ལ་དགའ་ཡི་ར་ཧོ་ས། So anyways དབང་རྒྱལ་ལགས next time hopefully is better okay and གཞན་པ་ཀོ་མེ་ཌི་ཡན་གཞན་པ་ཡིན་ད་ཁོ་ཚོས་བརྗོད་ན་ང་ལ་བཀུར་རོགས་བྱས་ཡ། Last time དབང་རྒྱལ་ལགས་ཀྱིས་སྲིད་སྐྱོང་ལངས་ཡ་གི་སྤྱི་འཐུས་ལངས་ཡ་ལས་བྱ that was top ཡ། འོ་དེ་བི་ཌི་ཡོ་དེ་ཡོད་ཡོད་ཚོ་མི་མང་གིས་དགའ་བོ་བྱེད་རེད། ཨ་ནི་བི་ཌི་ཡོ་གང་ཡང་ཡོད་ཀྱུ་བྱུང་ཟེར་ཡ། པ་ད་ལྟ་དེ་ལས་almost similar འགྲོ་རེད་ད་ཅིག་ཡ། ད་ལག་མ་སོ་ཁ་ད་དྲག་པོ་བས་ཨ། Come on man འགོ་ཚུགས་ར་ད་ངས་ལབ་གི། So anyways བི་ཌི་ཡོ་ད་ར་རེད། ཁྱེད་ཚོ་གི་གནང་རོགས་གནང་། like share subscribe ཚང་མ་བྱེད་རོགས་བྱེད་ལ། བསམ་ཚུལ་ཁྱོད་རང་ཚོ་བསམ་ཚུལ་ཀོ་མེན་ཊི་ལ་བྲིས་རོགས་བྱེད། ཨ་ནི boy I'm back okay I'm back ཨ་ནི་བི་ཌི་ཡོ་ད་ག་ད་back to back ལ་ཡིན་ད། So བི་ཌི་ཡོ་ཁྱོད་ཚོ་ག་རེ་ལ་རི་ཨེག་ཤན་ཞུ་ནས་ག་རེ་ཡིན་ནས okay no boundaries ཧའོ་ས་བོད་ད་ཆོ་ང་ཚོ་སུན་སེ་ཡོང་གཅིག་སྟོང་པ་ཤར་ད། འོ་འགྲོ་ང་ཡི་ཅེ་ནལ་ད་ར་ད་སྟོང་པ་ད་ག་སུ་ལ་ཤེས་ཤེར་ད། Okay so see you in the next video guys till then take care peace out.